དེ་རེད། ཨ་ནི་ད་ཞི་བདེ་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲ་ཅིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་། སྤྱི་ལོ་2021ཟླ་བ་12པའི་ཚེས་11རེས་གཟའ་སྤེན་པའི་ཉིན། ས་གནས་རི་ཀོན་ཚོགས་ཆུང་གི་ཚོགས་ཁང་ནང་རང་ཅག་གངས་ཅན་པའི་ཡོངས་ཀྱི་མགོན་སྐྱབས། དཔུང་གཉེན་བླ་ན་མ་མཆིས་པའི་དབུ་ཁྲིད། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་32ཧྲིལ་པོ་འཁོར་བའི་སྐལ་བཟང་གི་དུས་དྲན་དགའ་སྟོན་འདི་མཛད་སྒོ་དབུ་འཛུགས་ཞུ་རྒྱུ་ཡིན། མཛད་རིམ་དང་པོ། ཁས་ལེན་དགེ་འདུན་རྣམ་པས་ཀྱི་དབུས་ཕྱི་ནང་འགྲོ་གཙོ་རྣམ་པ་དང་མཛད་གཙོ་རྣམས་ནི་ཁ་བ་རི་པའི་སྐྱེ་འགྲོ་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། འཇིག་རྟེན་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་གདུང་རྒྱབ་སྤོས་སྣེ་དང་རོལ་གླིང་བཅས་པའི་སྔུན་བསུ་གི་བཞུགས་ཁྲི་མངའ་གསོལ་ཞུ་རྒྱུ། མཛད་རིམ་གསུམ་པ། མི་དམངས་ཟློས་གར་ནས་འགོ་ཁྲིད་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་དང་། དེའི་རྗེས་ལ་ཡང་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་ཆེད་མྱ་ངན་གུས་འདུད་མཚོན་ཆེད་ངག་བཅད་སྐར་མ་1་གནང་རྒྱུ། སྐར་མ་1་གྲུབ་ཚེ་ཐུགས་རྗེ་གནང་། མང་ཚོགས་ནས་རྒྱལ་བའི་ཞབས་བརྟན་དང་བདེན་ཚིག་སྨོན་ལམ་གསོལ་འདུན་དང་རྟེན་འབྱུང་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུ་རྒྱུ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཁྱོད་དང་མཉམ་སྦྱོར་བའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་ཤར་བའི། ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཕྱག་འབུལ་ཞུ་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། མངའ་དབང་གྲུབ་དབང་རྒྱ་མཚོ་དང་ལྡན་པའི། ཕན་བདེ་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཕྱག་འབུལ་ཞུ་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་སྔོན་འགྲོ་ཞིང་། མཆོག་དང་ཞི་བ་རྣམས་ཀྱང་ནོར་བུ། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཕྱག་འབུལ་ཞུ་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆས་པ་བས། བདུད་སྡེ་མངོན་སུམ་འཇོམས་པའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཕྱག་འབུལ་ཞུ་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གངས་ཅན་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་འགྱུར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཕྱག་འབུལ་ཞུ་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མཛོད། མན་དཱ་ར་བའི་མདུན་དུ་ཉེ་བར། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་རྩ་ཅན། ཡེ་ཤེས་སྤྱན་ལྡན་དུས་གསུམ་རྒྱ་མཚོ་ལ། བདག་ཕྱག་འབུལ་ཞུ་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བླ་མེད་རྒྱ་ཆེའི་ཆོས་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བ་འདེབས། མི་ཟད་སྒྲོན་མེའི་གསུང་ངོར་རབ་གནས། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཕྱེད་མི་འགྱུར་མི་ནུབ། གཞུང་བཞིན་ཡོངས་གྲགས་རྡོ་རྗེ་སྙིང་པོའི་ཆོས། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛོད་ཕུག་ཉིད་དུ། གྲགས་པ་བཟང་བའི་ནོར་ཅན་གྱི། ཕྲིན་ལས་ཀུན་གྱི་ནོར་བུ་སྙིང་པོ། བྱེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་བསྟན་ཐུབ་བསྟན་སྐལ་བཟང་ནམ་མཁའི་ཁམས། རིན་ཆེན་མངོན་སུམ་གཅིག་ཏུ་རྟག་འགྲོགས་ཤིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་ཡངས་པའི། སྐྱེད་ཚལ་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་གཏམས་པས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོར་བདག་འཇུག་ཤོག། མི་འགྱུར་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཡ། ཚད་མེད་ཡོན་ཏན་རྒྱ་མཚོའི་པདྨ་བཞིན། ཉམ་ཆུང་འགྲོ་ལ་བུ་བཞིན་རྟག་དགོངས་ཏེ། དུས་གསུམ་བདེ་གཤེགས་སྲས་དང་སློབ་མ། བདག་གི་བདེན་པའི་སྨོན་ལམ་འདི་དགོངས་ཤིག། སྲིད་ཞིའི་གདུང་འཚོབ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ། ཆོས་མཐུན་རྣམ་དཔྱོད་ཤར་བར་མཛད་པར་ཞུ། མི་བཟད་ལས་ངན་དྲག་པོས་ཡོངས་འདུ། སྤངས་པའི་དུག་གིས་མནར་བའི་ཉམ་ཐག་ཅི་ནས་དེ་ཀ་རྒྱ་མཚོ་དབུགས་དབྱུང་དུ། བྱེད་པ་མ་གྱུར་ཆོས་ཀྱི་རྗེས་འགྲོ་ན། རྣལ་འབྱོར་ཀླ་ཀློའི་དཔུང་གིས་འཚེ་མི་ཐུབ། མི་ཀུན་འཇོམས་པའི་དགྲ་དང་ཕྱད་མེད། མྱུར་དུ་བྱེད་པའི་ཐུགས་རྗེའི་མཐུ་དཔུང་གིས། ཉོན་མོངས་བདུད་འདི་ཉེས་པའི་ལོངས་སྤྱོད་ཀྱིས། རང་གཞན་གཉིས་ཕུང་བགྱིས་པའི་ཉེས་བྱས། མི་བཟད་སྐྱེ་བོའི་ཚོགས་རྣམས་ལམ་དུ་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི། ཀུན་ཏུ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་ཉེ་བར་ཉེར་བསྐྲུན་ཚོགས། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། སྤྲུལ་མཛད་ཀུན་འདུས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་རྗེ། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པ། འབྲས་བཟང་རྟེན་འབྲེལ་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། རྟེན་འབྲེལ་བསླུ་མེད་མདུན་བསྟོད་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕྱག་སྟོང་འཁོར་ལོ་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པར་འབུལ། ཧ་ལོ། མཛད་རིམ་ལྔ་པ། མི་དམངས་ཟློས་གར་ནས་ནོ་བེལ་བསྟོད་དབྱངས་ཀྱི་མཉམ་གཞས་གཟིགས་འབུལ་གནང་རྒྱུ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་མཆོག་ནས་དུས་དྲན་གྱི་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། འཛམ་གླིང་ཞི་བདེའི་དེད་དཔོན། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་༸གོང་ས་སྐུ་ཕྲེང་14་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་སོང་བའི་ཐོག་ད་རིང་འདིར་མཛད་སྒོར་ཆིབས་བསྒྱུར་བསྐྱངས་མཁན་གྱི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་དགེ་བཤེས་ཐུབ་བསྟན་ལེགས་སྨོན་མཆོག་དང་སྐྱབས་གནས་དགེ་འདུན་གྱི་སྡེ། སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་དང་། སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་དབང་འདུས་ལགས། འཐུས་མི་རྒྱུན་ལས། སྐུ་ངོ་སྤྱི་ཟུར་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་ཚོགས་གཞོན། ཆོལ་ཁ་གསུམ་གྱི་ཚོགས་གཙོ་གཞོན། ལྷན་རྒྱས་ཡོངས་ལ་ད་རེས་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ ཚབ་ཞུས་ཏེ་རྒྱལ་བ་རིན་པོ་ཆེ་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་ངོ་32ལོའི་ད་རེས་ཀྱི་མཛད་སྒོ་གལ་ཆེན་པོ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ད་སྐུ་མགྲོན་14ཆེན་པོ་མཆོག་གི་མཛད་རིམ་འདི་ད་མར་འདུག་ཞུ་དགོས་བྱུང་ན་རྫོགས་ཡ་མེད་པ་ཅིག་རེད། ད་ཡིན་ནའི་ང་ཚོ་བོད་ནང་ལ་49འི་རྗེས་ལ་རྒྱ་ནག་དམར་པོའི་གདུག་རྩུབ་འགོ་བཙུགས་པའི་འགོ་བཙུགས་ནས་བྱས་ནས་ཨ་ནི་སྐུ་མགྲོན་14ཆེན་པོ་མཆོག་གི་དགུང་ལོ་16ལ་ཨ་ནི་བོད་ཀྱི་ཆོས་དང་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་ཨ་ནི་ཐུགས་འགན་འདི་བཞེས་བྱས་ནས་ད་བར་དུ་བཙན་བྱོལ་ནང་ལ་ཕེབས་པའི་རྗེས་ལ་ཡིན་ནའི་རེད། ང་ཚོ་བོད་མི་ཚོས་ཀྱི་ད་ད་ལྟ་སྤོབས་པ་བྱས་ནས་ང་ཚོ་འདུག་བྱས་ནས་དེ་འཛོམས་ཡག་དང་ད་རེས་དམིགས་བསལ་གྱི་ནོ་བེལ་གཟེངས་བསྟོད་དེ་ཨ་ནི་ང་ཚོའི་བླ་ན་མེད་པའི་དབུ་ཁྲིད་ལ་འདུག་བྱས་ནས་ཕུལ་བ་དེ་ང་རང་ཚོའི་བོད་མི་ཡོངས་ཀྱི་ཨ་ནི་གཟི་བརྗིད་ལྡན་པ་ཅིག་བཟོས་པ་དེ་རྒྱལ་བ་རིན་པོ་ཆེ་རང་གི་སྐུ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་ལམ་སྟོན་དེ་ཚོ་ངས་མང་པོ་ཞུ་མ་དགོས་པའི་ཐོག་ནས། དོན་གཙོ་བོ་དེ་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བོད་མི་ཟེར་མཁན་དེ་བོད་མི་ཡང་དག་པ་ཅིག་བྱུང་ཡ་ལ་ཨ་ནི་ང་ཚོའི་གི་སེམས་དེ་བཟང་པོ་བྱེད་ཡ་ཞིག་གསུང་གི་འདུག་ཨ་ནི་ང་ཚོའི་འཆམ་མཐུན་དེ་ང་ཚོའི་གི་ཨ་ནི་རྩ་དོན་དོན་དག་ལ་གལ་ཆེན་པོ་ཅིག་ཡིན་དུས་ཙང་ནས་ཨ་ནི་ངའི་གི་བོད་མི་མང་གི་སུད་སི་ལི་ཊེན་ཤི་ཊན་བོད་མི་མང་གི་ཚབ་ཞུས་བྱས་ནས་ཨ་ནི་རེ་བ་འདྲ་མ་སོང་ནས་འབོད་སྐུལ་འདྲ་མ་སོང་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་སྐུའི་འཁྲུངས་སྐར་དང་ཡིན་ནའི་རེད། ནོ་བེལ་གཟེངས་བསྟོད་ཀྱི་འདི་འདྲའི་གི་ཨ་ནི་དུས་ཚོད་ལ་ཨ་ནི་སོ་སོ་སོ་དམ་བཅའ་ཕུལ་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཅི་སྒྲུབ་ལམ་སྟོན་གནང་པ་དེ་སྒྲུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་བསམ་ཡས་ཅིག་འདུག་བྱས་ནས་སོ་སོ་སོ་གི་དམ་བཅའ་ཅིག་ཕུལ་ཐུབ་ཀྱི་ཡོད་ན་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་ཨ་ནི་འཇལ་གྱི་ཡོད་རེད་བསམ་གྱི་འདུག་ང་ཚོ་རྒྱ་གར་ལ་ད་དཔེར་ན་སོ་སོ་རྒྱ་གར་ནང་ལ་འཚར་ལོངས་རེད། རྒྱ་གར་ནང་ལ་འཚར་ལོངས་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཅིག་ཡིན་བསམ་གྱི་ཡོད་དེ། ཡིན་བསམ་གྱི་ཡོད། ཨ་ནི་འདི་ནང་བཞིན་གྱི་ང་ཚོ་སུད་སི་ནང་ལོགས་ལ་བོད་མི་ཕེབས་མཁན་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་དྲིན་མེད་པ་ཡོད་མ་རེད། ཕྱིས་སུ་བོད་ནང་ནས་ཕེབས་མཁན་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་དྲིན་མེད་པ་ཡོད་མ་རེད། འདི་བྱེད་དུས་ཙམ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་ང་རང་ཚོ་བོད་མི་གཅིག་པོ་མིན་པའི་གི་ཨ་ནི་འཛམ་གླིང་ནང་ལོགས་ལ་ཞི་བདེ་གི་ཨ་ནི་དེད་དཔོན་གྱི་མཚན་ཅིག་ཡོད་དུས་ཙམ་ནས་ཨ་ནི་འདི་ང་ཚོའི་གི་མཚན་འདི་འཕྲོ་བརླག་མ་འགྲོ་བའི་ཐོག་ནས་ཨ་ནི་ང་རང་ཚོ་ནང་ཁུལ་ལ་འཆམ་མཐུན་དང་ང་རང་ཚོ་ནང་ཁུལ་ལ་བསམ་ཤེས་ནང་ཁུལ་ལ་ཨ་ནི་སྙིང་རྗེ་འདི་གས་འདི་ཡོང་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་གནང་རོགས་ཞེས་འབོད་སྐུལ་ཞུ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གཞིར་བཟུང་ང་ཚོ་ཕྱིན་པ་ཡིན་ན་ངའི་བསམ་པ་ལ་ང་ཚོའི་མི་ཚེ་ནང་ལ་སོ་སོ་སྒེར་གྱི་མི་ཚེ་ནང་ལ་ཡིན་ནའི་རེད། སྤྱི་ཚོགས་ཞབས་ཕྱི་ཞུ་དུས་ཡིན་ནའི་རེད། ང་ཚོའི་གི་ནོར་བུ་མ་རེད། འོ་འདི་བྱེད་དུས་མི་མང་ཚོ་ལས་ཀྱི་ཨ་ནི་ད་རེས་དེ་ད་ང་ཚོའི་བོད་ལག་ཚོགས་ཁང་འདི་ཨ་ནི་ཅིག་སྔོན་སྐབས་ཀྱི་ཨ་ནི་ཚོགས་ཁང་ཅིག་བཟོས་ཡོད་དུས་ཙང་ནས་ང་ཚོ་ད་རེས་འདི་ཕྱི་ཐད་ཕྱི་ད་ཨིན་ཇི་སྐད་ནང་སོང་ནས་ཀེན་སེལ་བྱས་ནས་ང་ཚོ་དེ་ཆུང་ཆུང་ཅིག་གོ་སྒྲིག་ཞུ་དགོས་བྱུང་སོང་། མི་མང་ཚབ་བྱས་ནས་དེ་ང་ཚོ་གོ་སྒྲིག་ཞུ་གི་ཡོད་དེ་ཨ་ནི་མི་མང་ལྷན་རྒྱས་ཡོངས་དེ་ང་ཚོ་དེ་ད་ལྟ་སྐུ་མགྲོན་རྣམ་པ་ཚོ་དང་ཨ་ནི་དེ་མཛད་གཙོ་རྣམ་པ་ཚོ་དེ་འཐུས་མི་ང་ཚོ་ཚང་མས་ཀྱི་ཁྱེད་རང་ཚོ་ང་ཚོའི་སེམས་ཀྱི་དཀྱིལ་ལ་ད་རེས་རྒྱལ་བ་རིན་པོ་ཆེ་གི་གཟེངས་བསྟོད་ཀྱི་མཛད་སྒོ་དེ་ལ་ཨ་ནི་མཉམ་དུ་ཡོད་ཞུ་ཡས་ཡིན། ཨ་ནི་མི་མང་ཚོ་ལ་ཡིན་ནའི་ད་དེ་ང་ཚོ་ཐབས་དང་བྲལ་བྱས་ནས་ཨ་ནི་ཚོགས་ཁང་གཞན་དག་དེ་འདྲའི་གི་ཆེད་དེ་འདྲ་ང་ཚོ་ལ་རག་མ་སོང་ཞུ་ཡས་ཡིན། ཨ་ནི་མི་མང་ཚོ་དགོངས་འགལ་མེད་པའི་ཐོག་ནས་ཨ་ནི་མི་མང་ཚོ་ལ་ཡིན་ནའི་གི་ཨ་ནི་ད་རེས་ཉིན་མོ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། མ་འོངས་ལ་ཡིན་ན་ང་ཚོ་འདུག་སེ་བྱས་ནས་མཉམ་རུབ་ཡང་ནམ་རྒྱུན་ནང་བཞིན་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དང་ནོ་བེལ་གཟེངས་བསྟོད་དེ་མཉམ་རུབ་བཏང་ཐུབ་པའི་གི་ཨ་ནི་རེ་བ་ཅིག་ཞུ་གི་ཡོད། ཡིན་ནའི་ང་ཚོ་མཚམས་མཚམས་ལ་གཟུགས་པོ་དེ་མཉམ་དུ་མེད་ནའི་སེམས་དེ་མཉམ་པོ་ཡོད་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་དེ་ཟེར་དུས་ད་རེས་ཉིན་མོ་དེ་ལ་ཨ་ནི་ང་ཚོ་ཚང་མ་སེམས་དེ་མཉམ་དུ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་དང་ཨ་ནི་ཐོག་ནས་ཨ་ནི་ད་རེས་ཉི་མ་དེ་ལྷན་རྒྱས་ཚང་མ་སྤྲོ་པོའི་ཉི་མ་ཡིན་དུས་ཙང་ནས་སྤྲོ་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་མི་མང་ཚོ་ཡིན་ནའི་དགའ་པོའི་ངང་ནས་ད་རེས་ཉི་མ་གཅིག་དེ་ལ་ཉུང་མཐའ་ལ་སེམས་བཟང་ཞིག་གནང་རོགས་ཞེས་ཞུ་ཡས་ཡིན། ཨ་ནི་ལྷན་རྒྱས་ཚང་མ་སྤྲོ་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་འཐུས་མི་སྐུ་ལས་སྐྱོན་མཁན་དེ་གས་དེ་ད་ཨ་ནི་དེ་ཐབ་ཚང་ནང་ལོགས་ལ་ཚོགས་ཆུང་ཡོད་རེད། ཟློས་གར་ཡིན་ནའི་ཁོ་རང་ཚོས་ཀྱི་ད་འཁྲབ་སྟོན་གནང་ཡ་ཨ་བ་གཅིག་གཉིས་ཅིག་སྙུང་བཞག་འདུག་ཕེབས་ཡོད་རེད། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས། བོད་རིགས་མི་མང་ཚོགས་མཆོག་ནས་གསུང་བཤད་གནང་བར་ཐུགས་རྗེ་གནང་ཞུ་ཡིན། དེའི་རྗེས་ལ་ཡང་མཛད་རིམ་བདུན་པ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་ནས་གསུང་བཤད་གནང་རྒྱུ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་བོད་འབངས་ཡོངས་ཀྱི་འདི་ཕྱི་གཏན་གྱི་མགོན་སྐྱབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། ད་ནི་འདི་ག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་གི་སྙན་གྲགས་ཆེ་བའི་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་32འཁོར་བའི་རྟེན་འབྲེལ་གྱི་ད་ག་ནང་བཞིན་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་འདིར་ཆིབས་བསྒྱུར་གནང་བའི་རི་ཀོན་ཆོས་འཁོར་དགོན་གྱི་རིས་མེད་སྐྱབས་གནས་དགེ་འདུན་གྱི་སྡེ། དེ་བཞིན་ཨ་ནི་སྐུ་མགྲོན་གཙོ་བོ་ཨ་ནི་སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་ལགས་མཆོག་དང་། ད་ག་ནང་བཞིན་བཀུར་འོས་སྤྱི་ཟུར་རྣམ་པ། སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་དང་། ཚོགས་གཞོན་བསྟན་འཛིན་དབང་འདུས་ལགས། དེ་བཞིན་ས་གནས་ཁག་གི་ཨ་ནི་འཐུས་མི་རྣམ་པ་དང་། ཨ་ནི་གཞོན་ནུ་ད་ག་ནང་བཞིན་བུད་མེད། ཨ་ནི་སུད་བོད་མཛའ་འབྲེལ་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་དང་། ཨ་ནི་ཆོལ་ཁ་གསུམ་གྱི་ཚོགས་གཙོ་ཚོགས་གཞོན། ཨ་ནི་བཅས་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་ལ་ཐོག་མ་རི་ཀོན་ཆོས་འཁོར་དགོན་གྱི་རིས་མེད་དགེ་འདུན་ཡོངས་དང་འགན་འཛིན་ལྷན་ཚོགས་ཀྱི་ཚབ་ཞུས་བྱས་ཨ་ནི་གལ་ཆེའི་མཛད་དུས་ཆེན་འདིར་ད་ལྟ་བསྟུན་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དགའ་སེམས་སྤྲོ་སེམས་འཁོལ་བའི་སྒོ་ནས་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་ནང་ཨ་ནི་གཙོ་ཆེ་ཤོས་སྤྱི་བཏང་ང་རང་ཚོ་ད་མཛད་གཙོ་རྣམ་པས་མར་གསུང་ཡ་དེ་མང་ཆེ་དེ་ད་གཅིག་པ་འགྲོ་གི་ཅིག་ཆགས་ཀྱི་རེད། ག་རེ་ལབ་ན་མང་ཆེ་དེ་དཔེར་ན་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཞི་བདེའི་གཟེངས་རྟགས་ཡིན་ན་རེད། ད་ག་ནང་བཞིན་གྱི་སྐུའི་འཁྲུངས་སྐར་དེ་འདྲའི་སྐབས་ལ་གཙོ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་དང་། ད་ག་ནང་བཞིན་སྤྱི་པའི་ལས་དོན་གྱི་ཐོག་ལ་ཨ་ནི་གཅིག་འཐུས་ཤོར་མ་འགྲོ་བ་བྱེད་ཡ་དང་། ཚགས་ཚུད་པོ་ཡོང་ཡ་དང་། འགལ་རྐྱེན་རུ་ག་འདྲ་ནས་སླེབས་ཀྱི་ཡོད་མེད་དེ་ཚོ་ཨ་ནི་གོ་སྐོན་གནང་ཡ་དེ་ད་ཚང་མ་གཅིག་པ་རེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་གལ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཚོགས་གཙོས་གསུངས་པ་ནང་བཞིན་༸གོང་ས་མཆོག་གི་མཛད་པ་འཕྲིན་ལས་དེ་ང་ཚོའི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་མར་ཞུས་པ་ཡིན་ནའི་ཞུས་ཚར་ཡ་ཡོད་མ་རེད། ༸གོང་ས་མཆོག་གིས་སྤྱི་ཡོངས་ཀྱི་ཆ་ནས་ད་ཆོས་ཕྱོགས་ཀྱི་ཆ་བཞག་པ་ཡིན་ན་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་འཕྲལ་ཡུན་གྱི་བདེ་དོན་གྱི་ཆེད་དུ་ཨ་ནི་མཛད་པ་འཕྲིན་ལས་ཇི་སྙེད་ཅིག་བསྐྱངས་དང་སྐྱོང་བཞིན་པ་ཅིག་མ་ཟད། ང་རང་ཚོ་གི་འཛམ་བུ་གླིང་འདིའི་ཐོག་ལ་ཡིན་ན་ཡང་ཨ་ནི་ཞི་བདེ། འཆམ་མཐུན། འཚེ་བ་མེད་པ། དེ་འདྲས་ཀྱི་བྱམས་བརྩེའི་བསླབ་བྱ་ཇི་སྙེད་ཅིག་བཀའ་སྩལ་ནས། ཨ་ནི་དངོས་གནས་བྱས་ནས་བློ་གཟུ་བོར་གནས་པའི་འཛམ་གླིང་གི་མཁས་དབང་ཡིན་ན་རེད། མཛད་གཙོ་རྣམ་པ་ཡིན་ན་རེད། ཚང་མས་ཅིག་དངོས་གནས་བྱས་ནས་ཡིད་འཕྲོག་ནས་མངོན་པར་གཟེངས་བསྟོད་པ་དང་རྗེས་སུ་ཡི་རང་ཞུས་དང་ཞུ་བཞིན་པ་ཆགས་ཀྱི་ཡོད་རེད། དེ་དང་འབྲེལ་ནས་ཨ་ནི་ད་ག་ནང་བཞིན་གྱི་འཛམ་གླིང་ཞི་བདེའི་གཟེངས་རྟགས་ཀྱིས་མཚོན་པའི་ཨ་ནི་འཛམ་བུ་གླིང་གི་སྙན་གྲགས་ཆེ་བའི་གཟེངས་རྟགས་མང་པོ་ཞེ་པོ་ཅིག་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་འབུལ་བཞེས་མཛད་ཡོད་རེད། ད་དེའི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་ང་ལ་མཚམས་མཚམས་ཚོར་བ་ཅིག་ཡོང་གི་འདུག་ག་ལབ་ན། ད་ལྟ་སྤྱིར་བཏང་ང་ཚོ་རྒྱ་གར་ནང་ཆ་བཞག་པ་ཡིན་ན་རྒྱ་གར་གྱི་སྙན་གྲགས་ཆེ་བའི་གཟེངས་རྟགས་མང་པོ་ཅིག་ཡོད་རེད། དེའི་ཐོག་ལ་མཛད་གཙོ་མང་པོ་ཅིག་གིས་འབད་བརྩོན་གནང་བྱས་༸གོང་ས་མཆོག་ལ་ཨ་ནི་བྷ་རད་རཏྣ་ཟེར་ཡ་འདྲ་བོ་དང་པདྨ་བྷུ་ཤན་ཟེར་ཡ་འདྲ་བོ་དང་དེ་འདྲས་ཀྱི་གཟེངས་རྟགས་ཕུལ་དགོས་རེད་ཟེར་བྱས་ནས། རྩ་བའི་ཆ་ནས་ང་རང་ཚོ་ནམ་རྒྱུན་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་སྐབས་ལ་ཡིན་ནའི་ང་ཚོས་ཚུར་ཞུ་གི་ཡོད་རེད་ལ། འཛམ་བུ་གླིང་མི་མང་པོ་ཅིག་གིས་བཟོ་གནས་པའི་ལོ་མང་པོ་ཅིག་གིས་གསུང་གི་ཡོད་རེད། ༸གོང་ས་མཆོག་ལ་ཨ་ནི་དངོས་གནས་དྲང་གནས་གཟེངས་རྟགས་དེ་འདྲ་ཅིག་འབུལ་བ་འདི་ཡིས་དངོས་གནས་དྲང་གནས་ཨ་ནི་འབུལ་ཡུལ་དེ་མིན་པ་ཅིག་འབུལ་ འབུལ་བཞེས་འབུལ་ཡག་གི་གཟེངས་རྟགས་ཁོ་རང་གི་ཆེ་མཐོང་དེ་ཆེ་རུ་འགྲོ་གི་ཡོད་རེད། འོ་འདི་འདྲ་བྱས་ནས་མང་པོ་ཅིག་གིས་བཀའ་གནང་གི་ཡོད་རེད་ལ། རྩ་བའི་ཆ་ནས་རྒྱ་གར་གཞུང་གིས་རྩ་བའི་དེ་འདྲའི་གི་གཟེངས་རྟགས་ཅིག་འབུལ་ཡག་དང་འདོད་པ་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ཡིན་ནའི་ཆབ་སྲིད་རེད། མང་པོ་ཅིག་ལ་བསྟུན་བྱས་འདི་གང་ལྟར་ད་ལྟ་བར་དུ་དོན་དག་མ་གྲུབ་པ་འདི་དངོས་གནས་དྲང་གནས་དྲང་པོ་ཞུས་པ་ཡིན་ན་ག་རེ་ཞུ་དགོས་རེད། རྒྱ་གར་ངོས་ནས་གནང་སྟངས་འདི་ཨ་ནི་ག་རེ་ཞུ་དགོས་རེད། སྤོབས་པས་མ་འདང་བ་ཟེར་ནའི་རེད། ཨ་ནི་ཐག་གཅོད་ཀྱི་འདི་མ་བྱུང་བ་ཟེར་ནའི་རེད། དེ་འདྲས་ཅིག་གིས་ང་རང་ཆ་ག་དུས་ཡིན་ནའི་དེ་འདྲས་ཀྱི་སེམས་ལ་ཚོར་གྱི་འདུག་རྩ་བའི་ཆ་ནས་དེ་འདྲས་ཀྱི་གཟེངས་རྟགས་ཅིག་སྐྱབས་མགོན་རིན་པོ་ཆེ་ལ་རྒྱ་གར་གཞུང་གི་ངོས་ནས་འབུལ་བ་དང་མ་འབུལ་བའི་ཞི་བའི་ལ་གོང་ས་མཆོག་གི་མཛད་པ་འཕྲིན་ལས་ལ་ཁྱད་པར་འགྲོ་ཡ་གལ་ཀུ་ཅི་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ཡང་ད་དངོས་གནས་དྲང་གནས་གོང་ས་མཆོག་གིས་ག་དུས་ནས་བཀའ་གནང་གི་ཡོད་རེད། གོང་ས་མཆོག་ད་དངོས་གནས་དྲང་གནས་འཕགས་བོད་ཀྱི་ཨ་ནི་ཞི་བའི་ག་རེ་ཟེར་དགོས་རེད། མཐུན་སྒྲིལ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ལོ་མང་པོ་ཞེ་པོ་ཅིག་བཙན་བྱོལ་དུ་བཞུགས་པར་བརྟེན་ནས་གོང་ས་མཆོག་གིས་ག་དུས་ཡིན་ནའི་རྒྱ་གར་གྱི་མང་གཙོའི་རིང་ལུགས་འདི་ལ་ཆོས་ལུགས་དངོས་གནས་དྲང་གནས་ཀྱི་མང་པོ་ཞེ་པོ་ཅིག་མཉམ་འདུས་བྱས་ནས་ཡོད་རེད་དེ། དངོས་གནས་དྲང་གནས་འཚེ་བ་མེད་པ་ཨ་ནི་དཔེ་གུས་ཞབས་ལྡན་པའི་ངང་ནས་མཉམ་གནས་ཐུབ་པ་དེ་འཛམ་བུ་གླིང་ནང་ལོགས་དཔེ་མཚོན་ཆེན་པོ་རེ་ཅིག་རེད་ཅེས་བཀའ་གནང་གི་ཡོད་རེད། དངོས་གནས་ཚུལ་ཡང་ད་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནས་ཡིན་ནའི་ཡང་གནས་སྟངས་ཐབས་སྐྱོ་བ་ཅིག་ལ་ཆབ་སྲིད་དང་དེ་འདྲས་ཀྱི་དང་རྒྱ་ནག་ལ་ད་ག་ནང་བཞིན་བསྟུན་ཤེས་ཆེ་དྲགས་པའི་དབང་གིས་ད་ལྟ་བར་དུ་ཨ་ནི་ལག་ལེན་བྱུང་མ་བྱུང་པ་དེ་ང་རང་བསམ་བློ་བཏང་པ་ཡིན་ན། དངོས་གནས་དྲང་གནས་ཡང་རྒྱ་གར་གྱི་ངོས་ནས་ཐག་གཅོད་ནན་པོ་ཅིག་དང་དངོས་གནས་བཟང་པོ་ཅིག་གནང་ཡ་ཅིག་གི་ཐོག་ལ་ཐོན་ཤོག་རེད་བསམ་ནས་དེ་འདྲས་ཅིག་ངོས་འཛིན་ཞུ་གི་ཡོད། འོ་འདི་གཅིག་ང་རང་ལ་ཡང་ནས་ཡང་དུ་ག་རེ་རེད་ན། དཔོན་རིགས་ཚོའི་ངོས་ནས་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་དངོས་གནས་དྲང་གནས་གསལ་པོ་ཅིག་མཁྱེན་གྱི་ཡོད་པ་ཡིན་ཙང་རྒྱ་གར་གཞུང་ལ་ནས་ཡང་ནས་ཡང་དུ་འབོད་སྐུལ་ཞུ་གི་ཡོད་རེད། ཞུ་དུས་ཙམ་པ་ནས་ཞུ་ཐེངས་རེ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 ་ལ་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཡིན་དུས་ཚོར་བ་དེ་ཉར་མ་བདེ་བ་བྱས་དེ་རིང་ད་འདུག་སེ་འདུག་སེ་ཞུ་ཡ་ཅིག་འདུག་སེ་ཡིན། རྩ་བའི་འདི་རེད། དེ་ནང་བཞིན་བྱས་ནས་ད་ང་རང་ཚོ་བོད་རིགས་ཀྱི་ཆ་བཞག་ན་བོད་རིགས་ཚོའི་ངོས་ནས་ང་ཚོས་གོང་ས་མཆོག་ལ་དབུ་ཁྲིད་ཀྱི་རྣམ་པའི་ངོས་ནས་ང་ཚོས་ཞུ་དགོས་ཡ་དེ་རབ་བྱུང་པ་ཡིན་ན་གོང་ས་མཆོག་གི་རླབས་ཆེ་བའི་འཛམ་གླིང་ཞི་བདེའི་ཐོག་ལ་དགོངས་པ་བཞེས་བྱས་འདི་འདྲའི་གི་ཐོག་ལ་ང་ཚོས་མཉམ་རུབ་དང་ཨ་ནི་ཕྱར་གྲུ་མཉམ་འདེགས་ཞུ་མ་ཐུབ་པ་ཡིན་ནའི་ང་རང་ཚོ་བོད་རྩ་དོན་གྱི་ཐོག་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་ཡ། ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གནང་ཡ་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་མང་གཙོའི་རིང་ལུགས་དངོས་གནས་དྲང་གནས་ཡང་དག་པ་ཅིག་དངོས་གནས་འདི་འདྲ་ཅིག་གི་ཐོག་ལ་ཤར་བསྐྱོད་གནང་ཐུབ་ཡ། དེ་འདྲ་གི་ཐོག་ལ་གོང་ས་མཆོག་གིས་བཀའ་སློབ་ལམ་སྟོན་གནང་བཞག་པ་འདི་གས་དེ་ང་རང་ཚོ་གིས་གནང་དགོས་ཡ་དང་། གལ་སྲིད་འདི་གནང་མ་ཐུབ་པ་ཡིན་ན་དེ་དངོས་གནས་དྲང་གནས་ང་རང་ཚོ་གི་ངོས་ནས་དབུ་ཁྲིད་ཀྱི་ད་མང་པོ་ཅིག་རྣམ་པ་ཚོས་མཁྱེན་གྱི་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་གྱི་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཡུ་གུར་རེད། དེ་འདྲ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ག་དུས་ཡིན་ནའི་ཡང་གསུང་གི་ཡོད་རེད། ཁྱེད་རང་ཚོ་ལ་དངོས་གནས་དྲང་གནས་དེ་འདྲའི་གི་དབུ་ཁྲིད་ཡོད་པ་ནང་བཞིན་ཅིག་ང་ཚོ་ལ་དབུ་ཁྲིད་ཡོད་པ་ཡིན་ན། ང་ཚོའི་གི་ལས་དོན་འདི་དངོས་གནས་ག་ལ་གང་འཚམ་ཅིག་གི་དངོས་གནས་འཛམ་གླིང་ནང་ལོགས་ལ་ལམ་ལྷོང་ཡོང་གི་རེད་ཟེར་ནས་དེ་འདྲ་གསུང་ཡས་འདུག་བ། དེ་ཡིན་དུས་ང་རང་ཚོ་གི་དེ་གས་དེ་བསམ་ཤེས་ཐུབ་པ་བྱས་བྱས། གོང་ས་མཆོག་གིས་ང་ཚོ་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཨ་ནི་བཀའ་སློབ་ལམ་སྟོན་ཕེབས་བཞག་པའི་གི་ཨ་ནི་དེ་གས་དེ་ང་ཚོས་འཐུས་ཤོར་མེད་པ་ཞིག་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་དེ་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ནས་ཆོས་ཕྱོགས་ཀྱི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ནས་ད་ག་རང་རེད། ད་ག་ནང་བཞིན་གྱི་ང་རང་ཚོ་བོད་ཀྱི་རྩ་བའི་རྩ་དོན་ཕན་ཡ་གི་གནད་འགག་ཟེར་ནས་ད་ག་རང་ཆགས་ཡོད། དེ་ཡིན་དུས་ནང་ང་རང་ཚོ་ཚང་མས་གཟིགས་ཡོད་རེད། བོད་སྤྱི་པའི་དོན་དག་ལ་སྐུ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོང་དུས། དངོས་གནས་བྱས་ན་མཛད་གཙོ་རྣམ་པས་ད་ག་ནང་བཞིན་གྱི་ང་ཚོ་མི་མང་གི་དབུ་ཁྲིད་པའི་ཡར་སྐྱེལ་བཞག་མཁན་གྱི་དབུ་ཁྲིད་རྣམ་པས་ཀྱི་སྐུ་ངལ་བཟོས་པ་དེ་སྐུ་ངལ་སོ་སོ་སོ་སངས་ཐུབ་ཡ་ཅིག་གི་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་གནང་ཐུབ་མ་སོང་བ། མཐའ་མ་དེ་གོང་ས་མཆོག་ལ་སྙན་སེང་ཞུས་པར་བརྟེན་ནས་ང་རང་ཚོ་ད་ལྟ་ལྷུ་འགྲིག་པོ་ཅིག་དང་ཡག་པོ་ཅིག་ཆགས་སོང་བ། དེ་ང་ཚོའི་ཆབ་སྲིད་ད་བཙན་བྱོལ་ཕེབས་པའི་གི་མང་གཙོའི་ནང་ལོགས་ཀྱི་ད་ང་ཚོ་སུ་རེད་བསླབ་བྱ་དུ་མ་སོང་ན་ཆེ་ཤོས་དེ་ཆགས་ཡོད་རེད། ངས་སྙིང་ཐག་པ་ནས་ང་རང་ཚོ་བཙན་བྱོལ་བོད་མིའི་གི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལ་དེ་རིང་དུས་ཚོད་འདི་དང་བསྟུན་ནས་སྙིང་ཐག་པ་ནས་འབོད་སྐུལ་ཞུ་ཡ་དེ། ང་ཚོས་འདས་པའི་བསླབ་བྱ་དེ་གི་དེ་ལེན་བྱས་མ་འོངས་པ་ན་རབ་བྱུང་བ་ཡིན་ན་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། དངོས་གནས་དྲང་གནས་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་དེ་གལ་ཆེ་ཤོས་བརྩིས་བྱས། དེའི་ཐོག་ལ་ཤར་བསྐྱོད་གནང་ཐུབ་ཡ་དང་། ཨ་ནི་དཀའ་ངལ་བྱུང་པ་ཡིན་ན་ཡང་སོ་སོའི་དཀའ་ངལ་དེ་མཛད་གཙོ་རྣམ་པ་རང་ཚོགས་ནས་སངས་ཐུབ་ཡ་ཅིག་ཨ་ནི་དེ་འདྲས་ཅིག་བྱུང་པ་ཡིན་ན་ཏན་ཏན་ཡག་པོ་ཅིག་ཡོང་གི་རེད་བསམ་དྲན་གྱི་ཡོད། དེ་འདྲས་ཅིག་ད་ འབོད་སྐུལ་ཞུས་པ་དང་སྦྲགས་ནས་ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་དྲང་སྲོང་མཚོ་མཐའ་ཡས་པའི་ངོ་བོར་རྟག་ཏུ་བརྟན་པ་དང་། མཛད་འཕྲིན་མཁའ་མཉམ་ལུས་ཅན་ཡོངས་ལ་ཁྱབ་པ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་གཞེས་ཀྱི་རིང་ལ་བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཀྱི་རང་དབང་ཨ་ནི་རྫོགས་ལྡན་གསར་པའི་དཔལ་ལ་མྱུར་དུ་ལོངས་སྤྱོད་པའི་སྨོན་འདུན་ཞུ་རྒྱུ་དང་འབྲེལ་ཨ་ནི་ཚང་མ་ལ་བཅོས་མིན་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། མཁན་རིན་པོ་ཆེ་གསུང་བཤད་གནང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་འདིའི་རྗེས་ལ་ཡང་སྐུ་མགྲོན་གཙོ་བོ་དཔལ་ལྡན་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་ནས་བཀའ་ཤག་གི་གསུང་འཕྲིན་ལྗགས་ཀློག་དང་གསུང་བཤད་གནང་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱག་འཚལ་སྐྱབས་སུ་སྔོན་དུ་སོང་བའི་སྒོ་ནས་ཨ་ནི་དེ་རིང་འདིར་ཞི་བའི་གཟེངས་རྟགས་ཕུལ་ནས་ཨ་ནི་མི་ལོ་32འཁོར་བའི་གི་དུས་དྲན་ཐོག་ལ་ཨ་ནི་ཕེབས་པའི་གི་རི་ཀོན་མཁན་རིན་པོ་ཆེ་གཙོས་པའི་གི་འཕགས་པའི་དགེ་འདུན་རྣམ་པ། དེ་ནང་བཞིན་སྐུ་ངོ་སྤྱི་ཟུར་རྣམ་པ། ཨ་ནི་བོད་རིགས་ཚོགས་ད་ལྟ་སུད་སི་དང་ལིག་ཏེན་སི་ཊེན་གྱི་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་དང་། ཨ་ནི་རྒྱུན་ལས་རྣམ་པ། དེ་ནང་བཞིན་གྱི་བུད་མེད་ཀྱི་ཚོགས་གཙོ། སུད་བོད་ཀྱི་ཨ་ནི་དེ་མཐུན་ཚོགས་ཀྱི་ཚོགས་གཞོན། ཨ་ནི་ཆོལ་ཁ་གསུམ་གྱི་སྐུ་ཚབ་རྣམ་པ། ཨ་ནི་རྣམ་པ་ཚང་མ་དང་ཨ་ནི་ཐད་གཏོང་ནས་གཟིགས་མཁན་མི་མང་ཚང་མ་ལ་དེ་རིང་དུས་དྲན་རྩ་ཆེ་འདི་གི་བརྒྱུད་ནས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡ་ཡིན། དེ་ནས་ད་སྙིང་དོན་ངས་གཙོ་བོ་དེ་རིང་དེ་བཀའ་ཤག་གི་གསུང་འཕྲིན་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་དེ་ནས་དུས་ཚོད་ལྷག་མ་བྱུང་སོང་ན་ཨ་ནི་བསམ་ཚུལ་ག་རེ་ཡོད་པ་འདི་ཞུ་ཡ་ཡིན། རྩ་བའི་གི་གསུང་འཕྲིན་དེ་ཞེ་དྲག་གི་གྲ་རྒྱས་པོ་དང་རིང་པོ་རེད་ཤག་དེ་བྱེད་དུས་ཡིག་འབྲུ་གི་དམ་པོ་བྱས་ཆུང་ཆུང་བྱས་ད་ཀློག་བཟང་པོ་མེད་པ་བྱས་ཏིས་ཅིག་བྱས་ན་ད་གང་འཚམ་ཅིག་འགོར་ས་རེད་དྲན་གྱི་འདུག་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་32འཁོར་བའི་དུས་དྲན་མཛད་སྒོར་བཀའ་ཤག་གི་གསུང་བཤད། དེ་རིང་ལྷ་འདྲེ་སྲིད་བྱུས་བཙུགས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་32འཁོར་བའི་དུས་ཚོད་ཁྱད་པར་ཅན་འདིར། བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་མགོན་པོ་མཆོག་ལ་བཀའ་དྲིན་རྗེས་དྲན་རྗེས་སུ་དྲན་པའི་སྒོ་ནས། གསང་གསུམ་གྱི་མཛད་འཕྲིན་མཐའ་དག་བསྐལ་པའི་བར་དུ་གེགས་མེད་སྐྱོང་བཞེས་མཛད་གནང་གི་གསོལ་འདེབས་དང་སྦྲགས། གཞིས་བྱེས་བོད་མི་ཡོངས་ལ་དུས་དྲན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡོད། ནོ་བེལ་གཟེངས་རྟགས་ཚོགས་ཆུང་གིས་ཕྱི་ལོ་1989ཟླ་བ་10པའི་ཚེས་5ཉིན་ཨོ་སི་ལོར་གསལ་བསྒྲགས་སྤེལ་བའི་ནང་། ནོ་བེལ་གཟེངས་རྟགས་ཚོགས་ཆུང་ནས་ཕྱི་ལོ་1989ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཏཱ་ལའི་བླ་མ་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་ལ་འབུལ་རྒྱུ་གཏན་འཁེལ་བ་ཡིན། གཟེངས་རྟགས་ཚོགས་ཆུང་ནས་ནན་བརྗོད་ཞུ་རྒྱུར། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ཀྱི་རང་དབང་རྩོད་ལེན་ཁྲོད་འཚེ་བའི་ལས་རྩོམ་རྒྱུར་མཐའ་གཅིག་ཏུ་དགག་བྱ་གནང་བ་ཙམ་དུ་མ་ཟད། ཁོང་གིས་དེར་ལྡོག་སྟེ་བཟོད་བསྲན་དང་ཕན་ཚུན་བརྩི་བཀུར་གཞི་རྩར་བཟུང་བའི་ཞི་མཐུན་འགྲིག་འཇགས་ཀྱི་ཐབས་ཚུལ་ལ་བརྟེན་ནས་བོད་མིའི་ལོ་རྒྱུས་དང་མི་རིགས་ཀྱི་ཤུལ་བཞག་སྲུང་སྐྱོབ་ཀྱི་བཞེད་དགོངས་འདོན་གནང་མཛད་ཡོད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཞི་བདེའི་ལྟ་གྲུབ་ནས་འགྲོ་བ་མི་རྣམས་ཚུད་པའི་སེམས་ཅན་ཐམས་ཅད་དང་རང་བྱུང་སྣོད་ཀྱི་བཀོད་པ་བཅས་པར་བརྩི་མཐོང་གནང་བའི་འཇིག་རྟེན་སྤྱི་སྨན་གྱི་འགན་ཁུར་ལས་བྱུང་བ་ཞིག་ཡིན། ནོ་བེལ་ཚོགས་ཆུང་གི་ངོས་ནས། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱལ་སྤྱིའི་རྩོད་རྙོག་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན། གོ་ལའི་ཁོར་ཡུག་གི་དཀའ་ངལ་རྣམས་སེལ་ཆེད་དུ་བཟང་ཕྱོགས་དང་མདུན་སྐྱོད་ཀྱི་ཐབས་ལམ་ཞིག་འདོན་གནང་མཛད་ཡོད་པའི་ངོས་འཛིན་ཞུ་ཡི་ཡོད་ཅེས་འཁོད་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཟེངས་བསྟོད་མཛད་སྒོའི་སྟེང་། ཁྱེད་རྣམ་པས་བོད་ནང་ཡོང་བའི་གྲྭ་པ་གཉོམ་ཆུང་ཞིག་ལ་རྒྱལ་གཅེས་གཟེངས་བསྟོད་འདི་འདྲ་ཞིག་གནང་བ་དེས་ངོས་རང་ལ་ཆེ་མཐོང་གི་ཚོར་བ་དང་སེམས་འགུལ་གཏིང་ཟབ་ཐེབས་བྱུང་། ངོས་རང་དམིགས་བསལ་ཅན་གྱི་མི་ཞིག་མིན་ནའང་གཟེངས་བསྟོད་འདི་ཡི་ངོས་ནས་སངས་རྒྱས་བཅོམ་ལྡན་འདས་དང་། འཕགས་བོད་སྐྱེས་ཆེན་དམ་པ་རྣམས་ཀྱི་བསླབ་བྱ་གཞན་ཕན་དང་བྱམས་བརྩེ་སྙིང་རྗེ་འཚེ་བ་མེད་པ་བཅས་ཀྱི་སྙིང་པོ་ཉམས་ལེན་ཅི་ཐུབ་བྱེད་པ་དེར་ངོས་འཛིན་གནང་བ་ཞིག་ཡིད་ཆེས་ཡོད། ངོས་ནས་འཛམ་གླིང་གི་ས་ཕྱོགས་གང་སར་མནར་གཅོད་འོག་ཚུད་པའི་སྐྱེ་བོ་དང་། འཛམ་གླིང་ཞི་བདེ་དང་རང་དབང་གི་དོན་དུ་འབད་བརྩོན་བྱེད་བཞིན་པའི་སྐྱེ་བོ་ཡོངས་རང་ལ་བསླབ་བྱ་དང་། བསླབ་བྱ་དང་སེམས་འགུལ་ཐེབས་པའི་འཚེ་མེད་ཞི་བའི་ལག་ལེན་འགྱུར་བ་གཏོང་རྒྱུའི་ལམ་སྲོལ་དེང་དུས་ཡོད་པའི་དེ་ཉིད་གསར་གཏོད་གནང་མཁན་བདག་ཉིད་ཆེན་པོ་གྷན་དྷི་མཆོག་ཁྱད་པར་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པའི་སྙིང་སྟོབས་ཅན་གྱི་ངོས་ཀྱི་ཡུལ་མི་བོད་མི་ཕུལ་མི་ས་ཡ་དྲུག་གི་ཚབ་ཞུས་ཏེ་གཟེངས་བསྟོད་ངོས་བཞེས་ཞུ་གི་ཡོད་ཅེས་བཀའ་གནང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་ལྟ་གྲུབ་དེ་སྟེས་དབང་གིས་བྱུང་བ་ཞིག་མིན་པའི་སྒྲུབ་བྱེད་ནི། ༸གོང་ས་མཆོག་གང་གི་ཕེབས་རྗེས་སྙེག་པའི་བོད་མི་ཁྲི་བརྒྱད་ཙམ་བཙན་བྱོལ་དུ་ཕེབས་འབྱོར་བྱུང་ནས་ལོ་གཅིག་དང་ཕྱེད་མ་འགོར་གོང་། ཕྱི་ལོ་1960ཟླ་བ་9 པའི་ཚེས་19ཉིན་ལྗགས་རྩོམ་མཛད་པའི་ཚད་མེད་ཡོན་ཏན་མར་ཉོན་མོངས་གདོན་གྱིས་མྱོས་པའི་བརླང་སྤྱོད་ཀྱིས། རང་གཞན་གཉིས་ཕུང་བྱེད་པའི་སྙིང་རྗེའི་ཡུལ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་ཐོབ་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར། ཞེས་ཐུགས་སྨོན་མཛད་ཡོད་པ་ལས། སྐབས་དེ་དུས་ནས་རང་ཡུལ་འཕྲོག་མཁན་རྒྱ་མི་བཙན་འཛུལ་བར་ཁོ་ཐང་གི་རྣམ་དཔྱོད་ཕྲ་མོ་ཙམ་ཡང་བསྟན་མེད་ལ། ཕྱི་ལོ་1976ལོའི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་དུ། དངོས་དོན་དུ་བོད་མི་ཚོས་རྒྱ་མི་གུང་ཁྲན་ལ་ངོ་རྒོལ་བྱེད་དགོས་པ་ཡིན་ན་ཡང་། ངས་ནི་རྒྱ་མི་རིགས་ལ་ཞེ་སྡང་ནམ་ཡང་བྱེད་མི་ཐུབ། ངའི་ཡིད་ཆེས་ལ་བོད་ཀྱི་རང་དབང་ནི་བོད་མི་རྣམས་སྟོབས་ཤུགས་ཆེན་པོས་འགྱུར་བའི་མཚམས་ཡོང་ངེས་ཤིང་། ཞེ་སྡང་ནི་ནུས་ཤུགས་མིན་ལ། ནུས་ཤུགས་ཀྱི་ལྡོག་ཕྱོགས་སུ་གནས་པའི་སྐྱོན་ཆ་ཞིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞེ་སྡང་གིས་ཞེ་སྡང་འགོག་མི་ཐུབ་པ་དང་མི་ཐུབ་པར་གསུངས་པ་དེ་ཡང་སྤྱིར་བཏང་ཆོས་བཤད་ཙམ་དུ་གསུངས་པ་མ་ཡིན་པར། དངོས་ཡོད་ཀྱི་གནས་ཚུལ་དང་བསྟུན་ནས་གསུངས་པ་ཡིན། ཞེ་སྡང་གི་ལམ་ནས་གྲུབ་འབྲས་ཇི་འདྲ་ཞིག་བྱུང་ཡང་དེ་ནི་སོར་གནས་མི་ཐུབ་ལ་ཡུན་རིང་འཚོ་གནས་མི་ཐུབ། དེར་མ་ཟད་དེ་ནི་སྔ་ཕྱི་ཙམ་མ་གཏོགས་སླར་ཡང་དཀའ་རྙོག་བོས་པའི་ཡ་མོ་ཞིག་ཡིན། ད་ལྟའི་ཆར་ངའི་མི་མང་གི་གནས་སྟངས་ཧ་ཅང་ཛ་དྲག་འདི་འདྲའི་སྐབས་སུ་ཞེ་སྡང་བྱས་ནས་ཡིད་ལ་སྡུག་བསྔལ་སྣོན་མ་ཞིག་མ་གཏོགས་གང་ཡོང་མི་ཐུབ། ལར་ནི་ང་ཚོས་རང་ཉིད་ཅི་བྱེད་ནམ་ཡང་མི་ཤེས་པའི་མི་རིགས་ཤིག་ལ་ཞེ་སྡང་ཅིའི་ཕྱིར་བྱེད། ཅི་ཕྱིར་བྱེད། འགོ་ཁྲིད་པའི་དབང་མེད་དུ་གཅུན་ཁྲིད་བྱེད་པའི་རྒྱ་མི་ས་ཡ་མང་པོ་ཞིག་ལ་ཞེ་སྡང་ཅིའི་ཕྱིར་བྱེད། ང་ཚོ་དེ་འདྲའི་འགོ་ཁྲིད་པ་རྣམས་ལའང་ཞེ་སྡང་ཅིའི་ཕྱིར་བྱེད། གང་ལ་ཟེར་ན། ཁོང་ཚོས་ཀྱང་རང་གི་བདེན་དོན་དང་རྒྱལ་ཁབ་ཀྱི་ཆེད་དུ་དཀའ་སྡུག་མང་པོ་མྱངས་ཡོད། ངེད་རང་ལ་ཞེ་སྡང་གིས་དོན་འགྲུབ་པར་ཡིད་ཆེས་མེད་ཀྱང་། དུས་རྟག་ཏུ་ཡིད་ཆེས་གཅིག་ཡོད་པ་ནི་ཉིན་གཅིག་དྲང་བདེན་ལ་རྒྱལ་ཁ་ཐོབ་རྒྱུ་དེ་ཡིན། ཞེས་ཞིབ་རྒྱས་སུ་གསུངས་ཡོད་ཅིང་། སྐབས་དེར་ནས་བོད་ཚུད་པའི་རྒྱ་ནག་ཁྱོན་ཡོངས་སུ་རིག་གནས་གསར་བརྗེ་ཆེན་པོ་ཚ་ཚ་འུར་འུར་ངང་སྤེལ་བཞིན་པའི་དུས་ཡིན། འགྲོ་བའི་མགོན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་ཐོག་མ་ཕྱི་ལོ་1967ལོ་ནས་ལྷོ་ཤར་ཨེ་ཤེ་ཡ་དང་། 73ལོ་ནས་ཡུ་རོབ་དང་། 79ལོ་ནས་བྱང་ཨ་རིའི་འགོ་ཚུགས་ཏེ། 80 ཐམ་པ་ལོ་ནས་བཟུང་འཛམ་གླིང་འདིའི་རང་དབང་ཡུལ་གྲུ་ཁག་ཏུ་ཡང་ཡང་ཞབས་བཅགས་ཤིང་། སྐབས་དེར་མཛད་རིམ་གཙོ་ཆེ་ཤོས་ཆབ་སྲིད་དང་མ་འབྲེལ་བའི་ཆོས་དང་རིག་གཞུང་གི་ཐོག་ལ་ཡིན་ན་ཡང་བོད་ནང་གི་དཀའ་སྡུག་རྣམས་གྲོས་མོལ་བརྒྱུད་བདེན་པ་བརྡར་ཏེ་སེལ་ཐུབ་པ་དང་། བོད་བརྒྱུད་ནང་བསྟན་དེས་བསྐྱེད་པའི་བོད་ཀྱི་རིག་གཞུང་གིས་འགྲོ་བ་མིའི་རིགས་ལ་ཕན་བདེའི་མཐུན་རྐྱེན་སྒྲུབ་ཐུབ་པའི་བཟང་ཕྱོགས་ཀྱི་རེ་བ་ལྷོད་མེད་རྒྱུན་འཁྱོངས་གནང་བ་དང་། ཆོས་དད་ཡོད་མེད་དང་ཆོས་ལུགས་གང་ཡིན་དབྱེ་བ་མེད་པར་གཞན་ཕན་དང་ བྱམས་པ་སྙིང་རྗེ་འཚེ་བ་མེད་པ་བཅས་ཆོས་ལུགས་ཐུན་མོང་གི་བསླབ་བྱ་འདི་དག་གིས་མི་ཚེ་བདེ་སྐྱིད་དང་སྤྱི་ཚོགས་མཛའ་མཐུན། རྒྱལ་ཁབ་ཞི་བདེ་ཡོང་རྒྱུ། དགེ་ཕན་འབྱུང་བའི་གནས་ལུགས་ངོ་སྤྲོད་དང་སྐུ་ཚེ་ཐུགས་བསྐྱེད་དམ་བཅར་བཟུང་སྟེ་ཕྱག་བསྟར་གནང་སྟངས་དེ་རང་ལུང་པ་ཤེས་ལྡན་སྐྱེ་བོ་མང་པོའི་ཡིད་ཀྱི་བརྟན་པ་ཅིག་ཅར་དུ་འཕྲོག་ཅིང་། འགྲོ་འཁོར་བུང་བའི་སྤྲིན་ཚོགས་བཞིན་བསྡུ་རུབ་བྱེད་འགོ་ཚུགས་ཡོད། སྐབས་དེར་བཙན་བྱོལ་དུ་བོད་མིའི་ཆོས་རིག་དང་ཤེས་ཡོན། འཚོ་གནས་བཅས་ཀྱི་བདེན་དོན་ལས་གཞི་དམངས་གཙོ་ཡར་རྒྱས་དང་དུས་མཚུངས། བཙན་བྱོལ་བོད་གཞུང་མང་ལམ་ལུགས་སུ་སྣེ་ཁྲིད་མཛད་བཞིན་བོད་ཀྱི་རང་དབང་སླར་གསོའི་ཆེད་དུ་འབྲེལ་ཡོད་རྒྱལ་ཁབ་ཁག་དང་མཉམ་འབྲེལ་རྒྱལ་ཚོགས་བཅས་པར་བོད་དོན་དཀའ་སེལ་གྱི་ཞུ་སྐུལ་རིམ་བསྟུད་དུ་གནས་ཤིང་། ཕྱི་ལོ་73ནས་བཟུང་རྒྱ་ནག་གཞུང་ལ་འཚེ་བ་མེད་པ་དང་གཉིས་སྨན་གྱི་རྨང་གཞིའི་སྟེང་གྲོས་བསྡུར་བརྒྱུད་ནས་བོད་དོན་འགྲིག་འཇགས་ཡོང་ཐབས་བཞེངས་ཕྱོགས་བརྟན་སྲུང་གནང་བས། ཕྱི་ལོ་1979ལོར་བོད་རྒྱའི་འབྲེལ་ལམ་མཐུད་དེ། བོད་ཕྱི་ནང་གཉེན་འཕྲད་དང་། བོད་ནང་གཟིགས་སྐོར་དང་སྐུ་ཚབ་ཚོགས་པ་སྔ་རྗེས་མངགས་གཏོང་ཐུབ་པ་བྱུང་བས། དོན་ཕན་ལྡན་པའི་བོད་རྒྱའི་རྩོད་རྙོག་ཞི་འདུམ་གྱི་འབྲས་བུ་མ་སྨིན་ཡང་། བོད་ནང་གི་ཆོས་དང་རིག་གཞུང་། བོད་ཀྱི་སྐད་ཡིག་སློབ་གསོ་བསྐྱར་གསོ་དང་། འཚོ་གནས་ཡར་རྒྱས་ཀྱིས་མཚོན་པའི་གུ་ཡངས་སྲིད་བྱུས་འཛིན་རྒྱུར་རྒྱ་གཞུང་ལ་ཤུགས་རྐྱེན་མངོན་གསལ་དུ་ཐེབས་ཐུབ་ཡོད། དེ་ཡང་ཕྱི་ལོ་1981ཟླ་བ་3པའི་ཚེས་24ཉིན་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་ལ་བསྩལ་བའི་བཀའ་ཡིག་ཏུ། ད་ཆ་དངོས་ཡོད་གནས་ཚུལ་དང་མཐུན་ཞིང་རྒྱུ་མཚན་ལྡན་པའི་ཐབས་ལམ་ལ་བརྟེན་ནས་དཀའ་ངལ་སེལ་ཐབས་བྱེད་དགོས་པས། བོད་རྒྱ་དབར་བོད་ཕྱི་ནང་དབར་མཛའ་འབྲེལ་ཇེ་ཆེར་བཏང་ཐོག་འདྲ་མཉམ་དྲང་བདེན་གཞི་རྩར་བཟུང་ཕན་ཚུན་གོ་རྟོགས་གསལ་པོ་ཡོང་བར་བྱས་ཏེ་མ་འོངས་པར་བོད་རྒྱ་མཛའ་མཐུན་དམ་ཟབ་ཡོང་བ་དང་། བོད་མི་མང་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོང་བའི་དོན་དུ་ཕན་ཚུན་གཉིས་ཕྱོགས་ནས་བཟོད་བསྲན་ཁོག་ཡངས་དང་འབྲེལ་བློ་གྲོས་གཏིང་ཟབ་སྒོ་ནས་འབད་བརྩོན་ཛ་དྲག་གིས་བྱེད་དགོས་པའི་དུས་ལ་བབ་པ་ལྟ་བུ་མཐོང་གི་འདུག་ཅེས་གཞེན་སྐུལ་མཛད་ཅིང་། 85ལོ་བར་ལྟ་སྐོར་ཚོགས་པ་ཁག་བཞི་དང་སྐུ་ཚབ་ཚོགས་པ་ཐེངས་གཉིས་ཆེད་གཏོང་གནང་བའི་ཉམས་མྱོང་གཞིར་བཞག་ཐོག 87ཟླ་9པའི་ཚེས་21ཉིན་ཨ་རི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་བོད་ས་ཡོངས་རྫོགས་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་རྒྱུའི་ཐུགས་འདུན་མཚོན་པའི་ཞི་བདེའི་སྔོན་འགྲོའི་གྲོས་འཆར་དོན་ཚན་ལྔ་འདོན་གནང་མཛད་དེ། ངས་བཅོས་མིན་ཡིད་ཆེས་རྒྱག་རྒྱུར་ཕན་ཚུན་འབྲེལ་ཡོད་ཕྱོགས་གཉིས་ཀ་ངོ་འཛོམས་ཀྱི་ཐོག་ནས་འབྱུང་འགྱུར་གྱི་གནད་དོན་ཁག་གི་སྐོར་ལ་བློ་ཁ་ཡངས་ཤིང་དོན་དམ་གྱི་དྲང་བདེན་དང་། འདོད་བློ་ཁེངས་པའི་ཐབས་ལམ་ཞིག་འཚོལ་རྒྱུར་འདུན་པ་ཡོད་ཚེ་ཐབས་ལམ་ཞིག་ངེས་པར་དུ་རྙེད་ཐུབ་པ་ཡིན། ང་ཚོས་རྒྱུ་མཚན་ལྡན་ལ་མཁས་མཛངས་བློ་གྲོས་དང་ཁ་ཞེ་གཉིས་མེད། གོ་རྟོགས་དང་ལྡན་པ་བཅས་ཀྱི་ཐོག་ནས་ངོ་འཛོམས་བྱ་རྒྱུའི་ཐབས་ལ་འབད་དགོས་པ་ཡིན་ཞེས་འབོད་སྐུལ་གནང་ཡོད་པ་དང་། ཕྱི་ལོ་1981ཟླ་བ་6པའི་ཚེས་15ཉིན་སི་ཊ་རེ་སི་བྷག་ཡུ་རོབ་གྲོས་ཚོགས་སུ་བསྩལ་བའི་གྲོས་འཆར་དུ། རྒྱ་ནག་གཞུང་གི་འགོ་ཁྲིད་ཚན་ཁག་གིས་ང་ཚོས་བཏོན་པའི་གཙོ་གནད་རེ་རེར་ནན་གྱིས་བསམ་གཞིག་གཏིང་ཟབ་རྒྱག་དགོས་པའི་རེ་སྐུལ་ནན་པོ་བྱ་རྒྱུ་ཡིན། ལག་ལེན་དུ་འགེལ་ཐུབ་ངེས་ཀྱི་རྩོད་རྙོག་སེལ་བའི་ཐབས་ལམ་འབའ་ཞིག་གྲོས་མོལ་བྱ་རྒྱུ་དང་། ལྷག་བསམ་རྣམ་པར་དག་ཅིང་ཁོག་ཡངས་དཀྱེལ་ཆེའི་ཐོག་ནས་བོད་ཀྱི་དངོས་ཡོད་གནས་ཚུལ་མཐོང་བ་བྱ་རྒྱུ་དེ་ཡིན། ང་ཚོས་མི་ཡི་རིགས་ཀྱི་ཁེ་ཕན་ཆེ་ས་ཞིག་ལ་བསམ་ཞིབ་ཀྱིས་རྒྱ་ནག་གཞུང་དང་གྲོས་བསྡུར་བྱ་རྒྱུའི་འདོད་པ་ཡོད། ང་ཚོས་གྲོས་འཆར་གྱི་ནང་འགྲིག་འཇགས་ཡོང་ཐབས་ཀྱི་སེམས་ཁུར་བྱེད་པ་ལྟར་དུ་རྒྱ་ཕྱོགས་ནས་ཀྱང་དེ་དང་མཚུངས་པའི་སེམས་ཁུར་བྱ་རྒྱུར་ང་ཚོས་རེ་བ་བྱེད་བཞིན་ཡོད་ཅེས་བསྐྱར་ནན་དུ་འབོད་སྐུལ་མཛད་ཡོད། གྲོས་འཆར་འདི་ཉིད་འདོན་གནང་མཛད་སྐབས་ཀྱི་དགོངས་པ་གཏད་ས་ནི། བོད་རང་བཙན་གྱི་ལོ་རྒྱུས་གནས་བབ་བསྐྱར་གསོའི་དགོས་འདུན་མིན་པར། བོད་འདི་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་རྒྱུའི་ཐུགས་བཞེད་དེ་ནི། གཙོ་ཆེར་འགྲོ་བ་མིའི་རིགས་སྤྱི་ཡི་ཁེ་ཕན་ལ་དམིགས་ཡོད་པ་དང་། མཛད་ཕྱོགས་དེས་རྒྱལ་སྤྱིའི་རྩོད་རྙོག་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན། གོ་ལའི་ཁོར་ཡུག་གི་དཀའ་ངལ་རྣམས་སེལ་ཆེད་དུ་བཟང་ཕྱོགས་དང་མདུན་སྐྱོད་ཀྱི་ཐབས་ལམ་ཞིག་འདོན་གནང་མཛད་ཡོད་ཅེས་ནོ་བེལ་ཚོགས་ཆུང་གིས་ངོས་འཛིན་གནང་བ་ནི་དོན་དང་ལྡན་པ་ཞིག་ཡིན། གྲོས་འཆར་འདི་ཉིད་ནི་རྒྱ་ནག་ཏུ་སྲིད་ཇུས་ཕྲན་བུ་གུ་ཡངས་ཡོད་པ་དང་། ཕྱི་རྒྱལ་ཡུལ་སྐོར་བ་བོད་དང་རྒྱ་ནག་ནང་འགྲུལ་སྐྱོད་ཀྱི་སྒོ་གང་འཚམ་ཕྱེ་སྐབས་སུ་འཁེལ་ཞིང་། བར་དེར་བཙན་བྱོལ་ནས་བོད་ནང་བོད་རིགས་དགེ་རྒན་རོགས་རམ་དུ་གཏོང་རྒྱུ་དང་། ལྷ་སར་དོན་གཅོད་ལས་ཁུངས་འཛུགས་རྒྱུ། གཟིགས་སྐོར་དང་སྐུ་ཚབ་མུ་མཐུད་གཏོང་རྒྱུ་སོགས་བཙན་བྱོལ་བོད་གཞུང་གི་རེ་འདུན་ཁག་ལ་རྒྱ་གཞུང་གིས་ནེམ་ནུར་རིམ་པར་བྱས་ཐོག་སྐབས་དེར་གྲོས་འཆར་ལ་བརྡ་ལན་གྱི་ཚུལ་དུ་རྒྱ་གཞུང་གིས་གྲོས་མོལ་བྱ་རྒྱུའི་རྣམ་འགྱུར་བསྟན་ཏེ། ཚོགས་ཡུལ་ས་གནས་དང་དུས་ཚོད་གོང་ས་མཆོག་གི་ཐུགས་འདུན་ལྟར་བྱ་རྒྱུ་ཡིན་ལུགས་བཤད་པ་ལྟར། ཇི་ནི་ཝར་ཕྱི་ལོ་1989་ལོའི་ཟླ་བ་དང་པོའི་གྲོས་མོལ་བྱ་རྒྱུའི་དགོངས་འཆར་གནང་བར་རྒྱ་ཕྱོགས་ནས་རྒྱུ་མཚན་སྣ་ཚོགས་བཤད་དེ་གྲོས་མོལ་ལམ་ལྷོང་དུ་བྱུང་ཐུབ་མེད། གྲོས་འཆར་སྔ་རྗེས་བར་ཕྱི་ལོ་1987་ཟླ་བ་9་པའི་ཚེས་27་ཉིན་དང་ཕྱི་ལོ་1987་ཟླ་བ་10་པའི་ཚེས་1་ཉིན། ཕྱི་ལོ་1988་ཟླ་བ་3་པའི་ཚེས་5་ཉིན་བཅས་སོ་སོར་ལྷ་སར་གཞི་རྒྱ་ཆེ་བའི་ཞི་རྒོལ་གྱེན་ལངས་བྱུང་བར་རྒྱ་གཞུང་གིས་ཁྲག་དྲི་བྲོ་བའི་དྲག་གནོན་བརྒྱབ་པ་མ་ཟད། ཕྱི་ལོ་1989་ཟླ་བ་3་པའི་ཚེས་7་ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ཚུན་གྱི་དྲག་པོའི་ཁྲིམས་གཞི་དམ་པོ་དེ་ལྷ་སར་བསྡམས་ཡོད། ཕྱི་ལོ་1989་ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་14་པ་ཆེན་པོ་མཆོག་གཞིས་ཀ་རྩེར་གློ་བུར་དུ་སྐུ་གཤེགས་པ་དང་། པེ་ཅིང་གི་གནམ་བདེ་སྒོ་མོ་ཆེར་དྲུག་བཞིའི་སློབ་ཕྲུག་མང་གཙོའི་ལས་འགུལ་ལ་དྲག་གནོན་བྱས་ཏེ་ལོ་རབས་80་ནང་ཡུད་ཙམ་གྱི་གུ་ཡངས་སྲིད་ཇུས་རྣམས་ཡལ་བར་དོར་ཟིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་དེས་གཞིས་བཞུགས་བོད་རིགས་སྤུན་ཟླ་སེམས་ཤུགས་དང་སྙིང་སྟོབས་འཕར་མ་ཞིག་སྤར་ཐུབ་ཡོད་པ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་སུའང་རྒྱལ་སྤྱིའི་ནང་གོམ་པ་སྤོས་སྟངས་ཁ་ཕྱོགས་གསར་པ་ཞིག་རྙེད་ཐུབ་ཡོད་ལ། རྒྱ་རིགས་ཤེས་ཡོན་ཅན་དང་རྒྱལ་སྤྱིའི་སྤྱི་ཚོགས་སུ་བོད་དོན་བདེན་པའི་གནས་ལུགས་གོ་རྟོགས་དང་རྒྱབ་སྐྱོར་གྱི་ནུས་ཤུགས་མཚམས་མ་ཆད་པར་འཕེལ་རྒྱུར་རྨང་གཞི་བརྟན་པོ་ཞིག་བཙུགས་གནང་ཡོད་ཅིང་། བོད་རྒྱའི་དཀའ་རྙོག་གཉིས་སྨན་དབུ་མའི་ལམ་ནས་སེལ་རྒྱུའི་སྲིད་བྱུས་འགྱུར་བ་འགྱུར་མེད་དུ་གནས་རྒྱུར་གཞུང་ལུགས་ཀྱི་རྒྱབ་རྟེན་ཁུངས་བརྩེགས་ཤིག་བཞེངས་སྐྲུན་ཐུབ་ཡོད། དེ་མཚུངས་སུ། སྤྱི་ལོ་1987་ཟླ་བ་10་པའི་ནང་རྒྱ་གར་རྡ་རམ་ས་ལར་བཞུགས་སྒར་ཕོ་བྲང་དུ་གཟའ་འཁོར་གཅིག་རིང་༸གོང་ས་མཆོག་དང་ཚན་རིག་པའི་དབར་བགྲོ་གླེང་ཚུགས་ཏེ། ནང་བསྟན་དང་ཚན་རིག་གིས་སོ་སོར་རང་བྱུང་དང་དངོས་པོའི་གཤིས་ལ་བརྟག་དཔྱད་གནང་བའི་གཞུང་ལུགས་བཀོལ་སྤྱོད་བྱས་ཏེ། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་སེམས་ཅན་ལ་ཕན་གདགས་པའི་དམིགས་ཡུལ་གཅིག་མཚུངས་ཡིན་པའི་དགོངས་ཉམས་བྱུང་བའི་རྨང་གཞིའི་སྟེང་། ཕྱི་ལོ་1919་བར་༸གོང་ས་མཆོག་དང་འཛམ་གླིང་གི་སྙན་གྲགས་ཆེ་བའི་ཚན་རིག་པ་ལྷན་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་33་ཚོགས་ཏེ། རིག་ཚན་ཐོད་བརྒལ་དང་རིག་གཞུང་ཐོད་བརྒལ་གྱི་བགྲོ་གླེང་བརྒྱུད། འཛམ་གླིང་ཤར་ཕྱོགས་ཀྱི་ནང་པའི་ཚན་རིག་དང་ནུབ་ཕྱོགས་ཀྱི་དེང་རབས་ཚན་རིག་དབར་འབྲེལ་ལམ་བཙུགས་པས། ད་ལྟའི་ཆར་ས་ཆེན་འདི་དང་སྐྱེ་འགྲོ་སྤྱི་ལ་ཕན་བདེའི་རྩ་ལག་གལ་ཆེ་ཞིག་ཏུ་གྱུར་པའི་ངང་ཚུལ་ཀུན་གྱི་མཐོང་ཆོས་སུ་ཡོད་པ་འདི་ལྟར་ལགས། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་མཛད་སྒོ་འདིར། ང་ཚོས་༸གོང་ས་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དུས་ཆེན་གྱི་དགའ་སྟོན་ལ་རོལ་ཆོག་ན་ཡང་། མགོན་པོ་མཆོག་ལ་དད་དམ་གཡོ་བ་མེད་པའི་གཞིས་བཞུགས་སྤུན་ཟླ་ཚོར་རྩ་བའི་བླ་མའི་སྐུ་པར་ཉར་ཤོམ་གྱི་རང་དབང་ཙམ་ཡང་མེད། དུས་མཚུངས་སུ་དེ་རིང་ད་དུང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་ཡུལ་ལུང་གང་སར་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་ནའང་། བོད་ནང་བོད་མི་ ཚོར་མཁར་དབང་དང་དུས་དབང་། ཆོས་སྡེ། འགྲོ་འོང་། སྨྲ་བརྗོད། འདུ་འཛོམས། རང་མི་རིགས་ཀྱི་སྐད་ཡིག་སྦྱོང་སྤྱོད་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་ལོངས་སུ་སྤྱོད་པའི་སྐལ་བ་ཙམ་ཡང་མེད་ཁར། རྒྱ་གཞུང་གིས་འཕྲལ་སེལ་དགོས་མཁོའི་ཆེད་དུ་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་བཤིག་དང་། བོད་མིའི་ངོ་བོ་རྩ་བརླག་གཏོང་བའི་གདུག་རྩུབ་སྲིད་ཇུས་གནོན་བཙིར་ཉིན་མཚན་དུ་མྱོང་དགོས་ཀྱི་ཡོད། བོད་རྒྱ་གཉིས་ཀར་གྱོང་ལས་ཁེ་མེད་པའི་རྒྱ་གཞུང་གི་ནོར་འཁྲུལ་སྲིད་ཇུས་འདི་རིགས་ཁུངས་འཁྱོལ་ཐབས་མེད་ངེས་ཡིན་པས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་འཇུག་ངོགས་ནས་རྒྱ་ནག་གཞུང་ལ་འབྲེལ་གཏུག་བརྒྱུད་བོད་རྒྱའི་དཀའ་རྙོག་སེལ་བའི་འབད་བརྩོན་བྱ་རྒྱུར་ཆོད་སེམས་གཞིར་བཞག་ཐོག་དེ་སྔ་རིམ་པར་ཞུས་ཟིན་པ་ལྟར། བོད་རྒྱའི་དཀའ་རྙོག་འདི་གཙང་སེལ་མ་བྱུང་བར་དུ། རྒྱལ་སྤྱིའི་ནང་བོད་དོན་ལས་འགུལ་རྒྱ་གང་ཆེར་སྤེལ་རྒྱུ་དང་། དེ་མཚུངས་སུ། རྒྱ་གཞུང་གི་ནོར་འཁྲུལ་སྲིད་ཇུས་དེ་རིགས་མཚམས་འཇོག་དང་ཡོ་བསྲང་དགོས་པའི་ཡིག་ཆ་ཞིག་ཀྱང་རྒྱ་ནག་གཞུང་ལ་རིང་མིན་སྤྲོད་འཆར་ཡོད། ཉེ་ལམ་སྐབས་16པའི་བཀའ་ཤག་གིས་བོད་དོན་དང་བླངས་ཞུ་གཏུག་ལས་འགུལ་དབུ་འཛུགས་ཀྱི་གསལ་བསྒྲགས་སྤེལ་ཟིན་པ་ལྟར། འཛམ་གླིང་ཡུལ་གྲུ་གང་སར་གནས་བཞུགས་གཞོན་སྐྱེས་གཙོས་པའི་བོད་མི་རེ་རེ་ངོ་རེ་ལས་འགུལ་འདི་ནང་མཉམ་ཞུགས་གནང་སྟེ། བོད་དོན་བདེན་མཐའ་སེལ་ཐབས་སུ་སོ་སོའི་སེམས་ཤུགས་དང་ནུས་རྩལ་འདོན་སྤེལ་ཡོང་བའི་འབོད་སྐུལ་ཞུ་ཡི་ཡོད་ལ། བོད་རྒྱའི་དཀའ་རྙོག་འདི་གཙང་སེལ་མ་བྱུང་བར་དུ། བོད་དོན་བདེན་མཐའ་གསལ་བའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱ་རྒྱུ་ནི་བཅའ་ཁྲིམས་ཀྱིས་བཙན་བྱོལ་བོད་མི་ཚོར་བསྐུར་བའི་ལས་འགན་གལ་ཆེ་ཤོས་དེ་ཡིན་སྟབས། རང་དབང་ལུང་པར་གནས་འཁོད་བོད་མི་གང་མང་ཞིག་ལས་འགུལ་འདིར་མཉམ་ཞུགས་གནང་ཐུབ་པའི་ཡིད་ཆེས་ཡོད་ཅིང་། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མི་རྣམས་གཞིས་བཞུགས་སྤུན་ཟླའི་མགྲིན་ཚབ་པ་བྱེད་དགོས་པའི་བཀའ་སློབ་རིམ་པ་སྩལ་བའི་དགོངས་དོན་ཡང་ཡིན། དུས་དྲན་མཛད་སྒོ་འདི་དང་བསྟུན། བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་རོགས་རམ་གནང་མཁན་རྒྱ་གར་དང་ཨ་རི་གཙོས་པའི་མཛའ་འབྲེལ་རྒྱལ་ཁབ་ཁག་དང་བོད་དོན་རྒྱབ་སྐྱོར་བོད་ཀྱི་གྲོགས་པོ་བཅས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་ཅིང་། འཛམ་གླིང་ས་ཆེན་ཧྲིལ་པོ་ཞི་བདེའི་སྣང་བ་རྟག་ཏུ་ཁྱབ་པའི་སྨོན་འདུན་ཞུ་རྒྱུ་བཅས། བཀའ་ཤག་གིས་ཕྱི་ལོ་2021 ཟླ་བ་12ཚེས་10ལ། བཀའ་ཤག་གིས་འདི་གསུང་མཁན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་སྐར་མ་གཅིག་གཉིས་ཙམ་ཡོད་ན་ངས་ད་གཅིག་ཙམ་དམིགས་བསལ་གྱི་ད་ལྟ་འདི་ནང་ལ་མེད་པ་མ་ཚུད་པ་དེ་འདྲའི་ཞུ་ཡ་དེ་གང་ཡང་མེད་པས། དེ་ངས་དེ་མདོ་འཛིན་གནང་མཁན་དེ་ལ་དེ་ཞུ་གི་ཡོད། ག་འདྲ་ཅིག་འདུག་ད་མཚམས་བཞག་གིན་པས། ལགས་སོ། ཐུགས་རྗེ་ཆེ། དེ་ནི་དམིགས་བསལ་གྱི་ད་ལྟ་ང་རང་ཚོ་ད་རེས་འདིའི་ནང་ལ་རྒྱ་ནག་གི་ཝུ་ཧན་ནས་ཐོན་པའི་གི་ཨ་ནི་ནད་ཡམས་འདིར་བརྟེན་པའི་གི་འཛམ་གླིང་སྤྱིའི་འགྱུར་བ་ཆེན་པོ་དང་། ལྷག་པར་དུ་རྒྱ་གར་གྱི་སྲིད་ཇུས་བཟུང་སྟངས། ཨ་རི་གི་སྲིད་ཇུས་བཟུང་སྟངས། ཡུ་རོབ་ཀྱི་སྲིད་ཇུས་བཟུང་སྟངས། འདི་འདྲའི་ཚང་མའི་གི་ཕྱོགས་ཡོངས་སུ་སྒང་ལ་སྡོམ་གཅིག་བརྒྱབ་པ་ཡིན་ན། རྒྱ་ནག་གིས་དེ་སྔ་ཨ་ནི་སྦས་སྦས་སྐུང་སྐུང་བྱེད་ཡག་གི་གནས་ཚུལ་མང་པོ་ཅིག་ད་ཕྱི་ལོགས་ཐོན་བྱས་བྱས་ནས། ཨ་ནི་ང་ཚོ་ཚགས་པར་ནང་ཡིན་ནའི་རེད། ཨ་ནི་ཡི་གེ་རྩོམ་སྒྲིག་ཡིན་ནའི་རེད། དེ་འདྲའི་ནང་ལ་ཡིན་ནའི་རེད། ཨ་ནི་དེ་སྔ་ཨ་ནི་གསར་འགོད་དེ་འདྲའི་གི་རྒྱ་ནག་ཕྱོགས་ལ་ཁ་གཏད་ནས་དགོས་ངེས་དེ་འདྲའི་གི་ད་རྒྱ་ནག་ལ་ཕར་ཁ་བཏང་ཡག་གི་འགོ་བཙུགས་ཡག་གི་དེ་འདྲའི་གི་དུས་ཚོད་སྐབས་གཅིག་རེད་དེ། ཡིན་ནའི་གི་རྒྱ་ནག་གི་ངོས་ནས་འདི་ལས་ཨ་ནི་ཁོ་ག་རེ་ཟེར་དགོས་རེད། འདི་གའི་འདི་ལ་ཁ་གཏད་བཅར་ཡག་གི་ཆེད་དུ་ལ། ཨ་ནི་བོད་ནང་ལ་ཡིན་པ་ཡིན་ནའི་གི་དམ་འཛིན་ཤུགས་ཆེ་རུ་བཏང་ཡག་དང་། ཨ་ནི་རྒྱ་གར་དང་ཨ་ནི་བོད་ཀྱི་ ལོ་རྒྱུས་ལྡན་པའི་གི་ས་མཚམས་ཀྱི་ནང་ལ་དེ་རིང་སང་རྒྱ་དཀར་ནག་གི་ས་མཚམས་ཡིན་ཞེས་རྩོད་རྙོག་བྱེད་ས་དེ་བ་གི་ས་མཚམས་དེ་བ་ལ་ཨ་ནི་ང་ཚོ་ཚང་མས་གི་དེ་འགྲེལ་བཤད་ཞུ་མི་དགོས་པ་བྱས། ཛ་དྲག་གི་གནས་སྟངས་ཞུ་བསྡད་པ་བྱས། དེའི་ནང་ལ་ཨ་ནི་རྒྱ་ནག་གི་གྲོང་ཁྱེར་ཆེ་ས་ང་ཚོ་བོད་ནང་གི་གྲོང་ཁྱེར་ཆེ་ས་དེ་ཚོ་ལ་རྒྱ་ནག་གི་མི་སེར་སྤེལ་ཡུལ་གྱི་ཕལ་ཆེར་བརྒྱ་ཆ་བྱས་པས་ན་30་དང་70་གི་མི་འབོར་གྱི་ཆ་ཤས་ཅིག་ནི་ཆགས་བསྡད་ཡོད་རེད། ས་མཚམས་ཁུག་ཁུག་དེ་བ་ལ་ཡིན་པ་ཡིན་ན་དེ་ཙམ་སླེབས་ཡོད་མ་རེད་དེ། ཡིན་ནའི་གི་ད་ཆ་ས་མཚམས་དེ་གི་ཁུག་ལ་ཨ་ནི་རྒྱ་ནག་གི་ཨ་ནི་ང་རང་ཚོ་བོད་མི་མཐའ་མཚམས་སྡོད་མཁན་དེ་གི་དེ་ཚང་མ་ཨ་ནི་ས་མཚམས་དེ་བ་ལ་ཁང་པ་རྒྱག་གི་ཡོད་ཟེར་བྱས་ནས་ཨ་ནི་ང་ཚོ་མ་སོང་ནས་གཞིས་ཆགས་གསར་པ་བཙུགས་དགོས་ཟེར་ནས་གང་ལྟར་དོན་དག་རྡོག་རྡོག་ལ་རྒྱ་གར་དང་རྒྱ་ནག་གཉིས་ཀྱི་དཀྱིལ་ལ་དམག་ཤོར་གྱི་དབང་དུ་བཏང་ན་དང་པོ་བོད་པ་དེ་གི་དེ་ཨ་ནི་མེད་པ་ཆགས་ཡ་དང་། ཨ་ནི་ད་ལྟའི་གནས་སྐབས་འདི་ལ་ཞི་བའི་གི་སྐབས་འདི་ལ་ཨ་ནི་རྒྱ་ནག་གི་སོ་པ་བཙུགས་ས་དང་དམག་མི་འདི་གི་དེ་ཨ་ནི་སྦས་ནས་བཞག་ས་དང་དེ་ལ་སོགས་པའི་གི་གནས་ཚུལ་བསམ་བློ་མང་པོ་ཞེ་པོ་ཅིག་གི་བཏང་ནས་དེ་གི་ལས་འགུལ་དེ་རྒྱ་ནག་གི་ཧ་ལས་པའི་གི་འགྲོ་སོང་བཏང་ནས་བར་ལམ་སྤྱི་ཟླ་བདུན་པ་བརྒྱད་པ་ནང་ལ་རྒྱ་ནག་གི་དཔོན་རིགས་མང་པོ་ཅིག་ས་མཚམས་ཐོག་ལ་ཨ་ནི་ལྟ་སྐོར་འདུག་བྱས་ནས་ཕེབས་ཡོད་རེད། དེ་མ་ཚད་ནས་ཞི་ཅིན་ཕིང་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གིས་ཨ་ནི་ད་ཀོང་པོའི་གི་ཕྱོགས་དེ་བ་གི་ས་མཚམས་མཐའ་འཁོབ་དེ་བ་ལ་ལྟ་སྐོར་ཕེབས་བྱས་ནས་དེ་གི་དེ་སྲིད་ཇུས་དང་ལྡན་པའི་གི་ཐོག་ནས་ལས་འགུལ་སྤེལ་བཞིན་པ་རེད། བྱས་ཙང་དེ་ཡིན་པ་ཡིན་དུས། བོད་ཀྱི་གནས་སྟངས་དེ་ཛ་དྲག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ང་ཚོའི་འབྲོག་པའི་གི་གནས་ཚུལ་སྐོར་དེ་སྔོན་མ་ནས་ང་ཚོ་གི་འབྲོག་པའི་གི་མི་དེ་གི་དེ་ཨ་ནི་རྩྭ་ཁ་ཕྱུགས་པ་དེ་ཚོ་བསྡམས་བཏང་ཡ་དང་ཨ་ནི་འབྲོག་པ་དེ་གི་དེ་ལ་ཨ་ནི་ང་ཚོ་རི་ལོ་ཀེ་ཤན་ཟེར་ཡ་དེ་གི་དེ་ཨ་ནི་གཞིས་ཆགས་སྤོ་ཡ་གི་ས་ཆ་ཨ་ནི་ཁང་པ་ང་ཚོ་ཡིན་ན་གྲུ་བཞི་བྲག་རྩ་སྒང་གི་བཟོ་འདྲ་པོ་དེ་འདྲ་ཅིག་གི་བཟོས་ནས་ཨ་ནི་འདི་ལ་བལྟས་ནས། དེ་གི་གནད་འགག་ག་རེ་ཡོད་ཟེར་ན་ང་ཚོ་གི་དེ་ལོ་མང་པོ་ཅིག་སྒང་ལ་འབྲོག་པའི་གི་ཡུལ་སྤོས་བྱས་ནས་ཨ་ནི་མར་གཞིས་ཆགས་སྤྲད་པས་ན། རྒྱལ་སྤྱི་དང་གཞན་པའི་གི་ལྟ་སྟངས་ལ་འདི་ཨ་ནི་ཡག་པོ་རེད་བ་དྲན་གི་ཡོད་རེད། འབྲོག་པ་འདི་གི་དེ་དཀའ་ངལ་ཞེ་པོ་ཅིག་རེད། དེ་འདྲའི་གི་ཟིན་ད་གང་ལྟར་རྒྱ་ནག་གི་སྲིད་ཇུས་བཏང་སྟངས་འདི་ཚོ་ང་ཚོ་གི་ཁྲ་ལ་དྲན་པོ་ཤེས་དགོས་ཀྱི་འདུག་མ་མཁྱེན་ད་ཡོད་མ་རེད། དེ་རིང་དེ་ང་ཚོ་ཚང་མ་འདི་ནང་ལ་གནད་ཡོད་ཆ་ཚང་ཡིན་པ་ཡིན་དུས་ངས་ད་གང་ལྟར་གསལ་འདེབས་ཞུས་པའི་ཁུལ་རང་ཡིན། འབྲོག་པའི་གི་འབྲོག་པའི་རྩྭ་ཁ་རེ་རེ་གི་ས་ཆ་ཨེ་ཀ་ཟེར་ནའི་རེད། སྤྱི་ལེ་མ་གྲུ་བཞི་ཨེ་ཀ་སྟོང་ཕྲག་མང་པོ་དེ་འདྲས་ཀྱི་ས་ཆ་འབྲོག་པ་དེ་ཚོ་གི་བདག་ཟེར་ནས་ཀྱི་རྩྭ་ཁ་བྱས་ནས་སྔོན་མའི་སྲོལ་རྒྱུན་གྱི་ཐོག་ལ་བདག་བསྡད་དགོས་རེད། ད་འདིའི་ནང་ལ་མི་ཚང་40་50་ཅིག་ཡོད་ཀྱི་རེད། ཁོ་ཚོ་གི་བདག་ཡག་གི་རྩྭ་ཁ་ཨེ་ཀ་2000་3000་4000་5000་དེ་འདྲས་ཁོ་ལོ་ནས་ལོ་ས་ཆ་སྤོས་ནས་འགྲོ་བསྡད་ཀྱི་ཡོད་པས། དེ་གའི་ས་ཆ་དེ་ཡུག་དེ་ཁོ་རང་ད་ལྟ་ང་ཚོ་བོད་པ་འདི་གི་དེ་ས་ཆ་དེ་རྩྭ་ཁ་དེ་ཡོངས་རྫོགས་མིང་གཞན་པ་ཅིག་བཏགས་ནས་ཁོར་ཡུག་དང་ག་རེ་ཡིན་ན་ཅིག་བཏགས་ནས་འདི་ཚང་མ་རྒྱ་ནག་གཞུང་གིས་ཨ་ནི་ཕར་འཕྲོག་པ་རང་རེད་ད། དེའི་ནང་ནས་ཨ་ནི་གཏེར་ཁ་སྔོག་འདོན་བྱེད་ཡ་རེད། ཨ་ནི་མིང་སྙན་པོ་བཏགས་ནས་ཨ་ནི་རྒྱལ་སྤྱི་གི་སྤྲོ་འཆམ་གྱི་ཡོང་ཡ་གི་ང་ཚོ་མ་སོན་ན་ཁོར་ཡུག་ཨ་ནི་ཁོ་གི་རང་བཞིན་ལྡན་པའི་དེ་འདྲའི་བསྐྲུན་ཡ་ཡིན་ཟེར་ནས་ཁ་གཡར་བྱས་ནས་དོན་དག་ལ་བོད་པ་འདི་གི་དེ་དང་པོ་བོད་པའི་གི་ས་ཆ་ཆ་ཚང་བདག་དབང་བཟུང་། བོད་མི་འདི་གི་དེ་ཆ་ཚང་དུམ་བུ་མང་པོ་ཅིག་ལ་བཏང་། ད་ཆོལ་ཁ་གསུམ་དུམ་བུ་བཏང་། ཆོལ་ཁ་རེ་རེའི་ནང་ནས་དུམ་བུ་མང་པོ་བཏང་ནས་ད་ལྟ་འདུག་བྱས་ནས་ས་ཆ་དེ་ཚོ་ཚང་མ་ངས་ད་ལྟ་ས་ཆ་ཞུ་དགོས། ད་ས་ཆ་ང་ཚོ་རང་སྐྱོང་ལྗོངས་ཟེར་ཡ་འདྲ་པོ་དང་། ཨ་ནི་མཚོ་གི་ཨ་ནི་མཚོ་ཤར་མཚོ་ལྷོ་མཚོ་ནུབ་མཚོ་བྱང་ཟེར་ཡ་འདྲ་པོ་དེ་འདྲ་བཟོས། ཀན་སུའུ་ཟེར་ཡ་འདྲ་པོ་དང་ཨ་ནི་སི་ཁྲོན་དེ་འདྲ་ལ་སོགས་པ་མང་པོ་ཅིག་བཟོས་ནས་བོད་པ་ས་ཆ་ཁོ་རང་ས་ཁྲ་ཁོ་རང་དུམ་བུ་བཏང་ཚར་བ་རེད་བ། ཡང་ལོ་རྒྱུས་འདི་གི་ད་ག་རང་བྱས་ནས་བྲིས་རྩོམ་དེ་རྒྱལ་རབས་ཚང་མ་རྒྱ་ནག་གི་ཅན་དུ་ཁོ་རང་ཚོས་ག་རེ་བྲིས་ཀྱི་ཡོད་པ་དེ་ང་ཚོའི་གི་རྒྱལ་རབས་ཚང་མ་རྒྱ་ནག་གི་རྒྱལ་རབས་ཀྱི་ཨ་ནི་ཆིང་མིང་དང་དེ་ཚོ་གི་ཨ་ནི་འདི་གི་མངའ་དབང་བསྒྱུར་བའི་གི་དེ་ངོ་བོ་ལ་བསྒྱུར་དེ་འདྲས་བཟོས། ད་འདི་འདྲའི་བྱས་ནས་རྒྱལ་རབས་ལོ་རྒྱུས་ལ་བྲིས་རྩོམ་བྱས་འདི་ལ་སོགས་པའི་གི་ད་གང་ལྟར་གནས་ཚུལ་མང་པོ་ཅིག་གིས་ང་ཚོ་དཀའ་ངལ་ཅིག་བཟོས། འདི་འདྲའི་བྱས་བཞག་པའི་གི་འདི་ཨ་ནི་ཛ་དྲག་ཆེ་རུ་ནས། རྒྱ་ནག་གི་བྱེད་སྟངས་དེ་ད་ག་རེད། ནང་མ་བདེ་བ་བྱུང་བ་ཡིན་ན་ཕྱི་ལ་ཁོང་ཚོས་ཀྱི་ཨ་ནི་འཐམ་སི་འཐམ་སི་བྱས་དང་། དེ་འདྲ་བྱས་པ་ཡིན་ན་ནང་གི་དེ་བརྟན་ལྷིང་བཟོ་ཡ་ཅིག་འོ་དེ་འདྲའི་གི་ལ་སོགས་པའི་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་པ་དེ་ང་ཚོ་ད་ལྟ་དེ་ཚང་མས་ཀྱི་གཟབ་གཟབ་གནང་དགོས་ཀྱི་དུས་ཚོད་ཅིག་རེད་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ཨ་ནི། ད་དེ་འདྲའི་གི་གནས་ཚུལ་ག་ཚོད་སྤེལ་བ་ཡིན་ནའི་གི་རིག་གནས་གསར་བརྗེའི་སྐབས་དེ་ལ་བོད་པ་དེ་གི་མང་པོ་ཅིག་ད་ང་ཚོ་གི་ཆོས་དང་རིག་གཞུང་དང་མི་རིགས་དང་དེ་འདྲའི་ཧ་ལམ་ད་གང་ལྟར་ཡང་དེ་དུས་སྐབས་དེ་ལ་ཡུག་གཅིག་ལ་རྩ་མེད་གཏང་རྒྱུ་གི་འབད་བརྩོན་བྱས་པ་རེད་དེ། ད་ལྟ་བར་དུ་ང་ཚོ་ལོ་70་དོན་གྲངས་བར་དུ་དགོན་སྡེ་ཁག་རྒྱ་གར་ནང་ལ་ཨ་ནི་བོད་སླར་གསོ་བྱེད་ཡ་དང་། བོད་ནང་ལ་ཡིན་ནའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐབས་དེ་དུས་དེའི་ཚེ་དེའི་སྐབས་ལ་ཨ་ནི་ནང་བསྟན་དང་སྐད་ཡིག་འདི་གི་དེ་སླར་གསོ་བྱས་ནས་ཚ་ཚ་རུ་རུ་བྱས་ནས་མཛད་ཡོད་རེད། འདི་ཡིན་པ་ཡིན་དུས་རྒྱ་ནག་གིས་ད་འདི་གི་བརླག་ཁེལ་གི་མི་འདུག་ད་ཞེས་བྱས་ནས། ད་བོད་པའི་གི་ཁོ་ཚོས་གི་འདུག་བྱས་ནས་ཉམས་ཞིབ་བྱེད་ཡོང་པའི་སྐབས་དེ་ལ། དགོན་པ་ག་ཚོད་ཡོད་པ་ནི་བོད་སྐད་རིགས་དེ་ཉམས་ཡ་མ་རེད། ནང་མིའི་ནང་ལ་བུ་ཕྲུག་དེ་གས་དེ་ང་རང་ཚོ་སྲོལ་རྒྱུན་གྱི་ཐོག་ནས་ནང་རང་ནས་སློབ་སྦྱོང་བྱེད་ཡ་གི་ལུགས་སྲོལ་ཅིག་ཡོད་རེད་པ། བོད་ཡིག་སྦྱང་གཅིག་བྱེད་ཡ་གི་ནང་སོ་སོ་ནས་འདི་བཞག་ནས་གི་བོད་པའི་རིག་གཞུང་དེ་འདི་གས་དེ་སོར་གནས་བཞག་པ་ན་བོད་པའི་རིག་གཞུང་དེ་མེད་པ་བཟོ་ཐུབ་ས་མ་རེད་ཟེར་བས་ནི། བར་ལམ་དེ་རིང་སང་གི་སྐབས་དེ་ལ་ལོ་4་ནས་ལོ་16་བར་དུ་ཨ་ནི་རྒྱ་ནག་རང་གིས་ཁོ་རང་ཚོའི་གི་དགོས་མཁོ་བཟོས་པའི་གི་ང་ཚོ་ཡིན་པས་ན། ཨ་ནི་ཁོ་ཀོ་ལོ་ནི་ཡལ་གྱི་ཨ་ནི་ཁོ་boarding school་ཟེར་ཅིག་དེང་སང་གསར་པ་དེ་འདྲ་ཐོན་བསྡད་ཡ་གི་གནས་ཚུལ་དེ་དངོས་ཡོད་ཀྱི་གསར་པ་མ་རེད་དེ། ད་ཕྱི་ལོགས་ཀྱི་ག་རེ་ཟེར་དགོས་རེད། དེ་ང་ཚོ་བརྟག་དཔྱད་བྱེད་མཁན་དེ་ཚོ་གིས་གཞི་ནས་རྙེད་པ་རེད་པ། བོད་ནང་གནས་ཚུལ་དེ་ང་ཚོ་ཡོངས་གྲགས་བྱེད་བསྡད་ཡོད་རེད། ད་དེང་སང་དེའི་གནས་ཚུལ་དེ་ཐོན་ཐུབ་ཀྱི་ཡོད་པ་ཡིན་དུས་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་པའི་གི་མི་རིགས་དེ་དང་པོ་སྐྱེས་པ་ནས་བྱས་ནས་བསམ་བློ་དེ་ཨ་ནི་རྒྱ་ནག་རང་བཟོ་ཡ་གི་རྒྱ་མི་རང་བཟོ་ཡ་གི་གནས་ཚུལ་དེ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་མ་ཟད་པའི་གི་དེ་རིང་སང་གི་ཉེ་ཆར་གྱི་ད་ལྟ་གནས་ཚུལ་ཐོན་ཡ་གི་ནང་ལ་ཨ་ནི་ཕྱི་ལོ་2025་བར་དུ་བོད་པའི་བརྒྱ་ཆ་75་དེ་བོད་པའི་ཟེར་ན་རྒྱ་ནག་གི་དབང་འཛིན་ཡོད་པའི་གི་ས་ཆ་ཡོངས་རྫོགས་ཀྱི་མི་རིགས་བརྒྱ་ཆ་75་གིས་རྒྱ་ནག་སྐད་རྒྱབ་ཐུབ་པ། རྒྱ་ནག་སྐད་རྐྱང་རྐྱང་གི་ཨ་ནི་སྐད་ཆ་བྱེད་ཐུབ་པའི་གི་དེ་བཟོ་གི་ཡིན། 35་བར་དུ་ལ་བརྒྱ་ཆ་100་ཐམ་པ་ཨ་ནི་རྒྱ་ནག་གི་ཁྱབ་ཁོངས་ཀྱི་མི་གཅིག་གིས་ཡང་རྒྱ་མི་གི་སྐད་མ་ཤེས་པ་དང་སྐད་གཞན་པ་བཀོལ་སྤྱོད་མེད་པ་བཟོ་གི་ཡིན་ཟེར་ཏེ་གནས་ཚུལ་ད་ཁོང་ཚོས་ཁྱབ་བསྒྲགས་བྱས་ནས་གཏན་འབེབས་བྱས་ནས་བསྡད་པ་རེད། ཁོང་ཚོས་སྲིད་བྱུས་བཏིང་བསྡད་པ་རེད། ད་ལྟའི་གནས་སྐབས་ལ་བོད་ཡིག་ཤེས་མཁན་དང་བོད་མཁས་པ་དེ་ཚོ་སོ་སོ་སོ་གི་ལས་ཀ་སྤེལ་ནས་ཟ་རྒྱུ་བཏུང་རྒྱུ་གི་གནས་སྐབས་ཡོད་ན་མ་གཏོགས། འདིར་སྤྲོད་པའི་གི་ཡོངས་རྫོགས་རྒྱ་ནག་གི་ཡི་གེ་མ་ཤེས་པ་ལ་ལས་ཀ་རག་གི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ནམ་ཞིག་ད་གང་ལྟར་ང་ཚོ་བོད་འདི་རྒྱ་ནག་གི་སྲིད་བྱུས་འདི་གི་དམ་དྲག་གི་འོག་ནས་ནམ་ཞིག་ག་འདྲ་ཆགས་ཀྱི་ཡོད་ན་ཟེར་ནས་དངོས་གནས་ང་རང་ཚོ་ཞེ་པོ་ཅིག་གི་སེམས་ཁྲལ་གཏིང་ཟབ་པོ་བྱེད་དགོས་ཀྱི་དུས་ཚོད་ཅིག་རེད་ཤག་བྱས་ཙང་འདི་འདྲ་ཡིན་པ་ཡིན་དུས་མདོར་བསྡུས་པ་ནི་ངས་ཞུ་ཡ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོ་བོད་མི་རིགས་འདི་ང་རང་ཚོ་ནང་ལོགས་ཀྱི་འཆམ་པོ་བྱས་པ་ཡིན་ན་རྒྱ་མི་གི་རྩ་བ་རང་ནས་ང་ཚོ་མི་རིགས་འདི་ནུས་པ་ཆེན་པོ་དང་མགོ་འདི་གཅིག་སྒྲིལ་བྱེད་ཐུབ་མཁན་དེ་འདྲ་རེད། བྱས་ཙང་འདི་ཡིན་པ་ཡིན་དུས། མ་འོངས་པ་ང་ཚོ་འཐོར་ཞིག་ཕྱིན་པ་ཡིན་ན། ང་རང་ཚོ་རང་གིས་མ་འཇོན་པ་དང་ང་རང་ཚོ་རང་གིས་མ་འགྲིག་པའི་ཆ་ནས་འཐོར་ཞིག་འགྲོ་གི་རེད་མ་གཏོགས། རྒྱ་མི་གིས་ཧ་ལམ་ག་ཚོད་བྱས་པ་ཡིན་ནའི་གི་ང་ཚོ་གཏོར་ཐུབ་ཡ་མེད་པའི་གི་དེ་གསལ་པོ་རེད། བྱས་ཙང་འདི་ལ་ང་ཚོ་རེ་བ་དང་སེམས་ཤུགས་ཞེ་པོ་ཅིག་ངེས་པར་ཁོ་ང་ཚོ་རྙེད་པའི་སྒོ་ནས་རྒྱལ་བ་རིན་པོ་ཆེ་གི་ང་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཨ་ནི་བརྟན་པོ་ཞེ་པོ་ཅིག་བཟོས་བཞག་པ་དེ་ང་ཚོ་དེ་མཇུག་སྐྱོང་བྱེད་དགོས་རེད་དྲན་གྱི་འདུག་ད་ལྟ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡང་ཡང་གསུངས་བསྡད་ཡ་ཅིག་ཡོད་རེད། ད་ངས་ལུང་ད་དྲན་གྱི་མི་འདུག་དེ་ཡིན་ནའི་གི་ བཅོམ་ལྡན་འདས་ཀྱིས་ངེད་ཀྱི་ཨ་ནི་བསྟན་པ་དེ་ཕྱི་ལོགས་གཞན་པ་ཅིག་གིས་ཨ་ནི་ཁོ་ག་རེ་ཟ་ནུབ་ཐུབ་ཀྱི་མ་རེད། ང་འདྲ་བ་ཅིག་གིས་ཨ་ནི་ཁོ་རེད་ལབ་པ་ཡིན་དུས་ང་ཚོ་བོད་པ་ལ་བོད་མི་རིགས་ལ་ད་ག་རང་དྲན་དགོས་ངེས། ལུང་འདི་ཚོ་རིགས་འགྲེ་བྱས་པ་ཡིན་ན། ཕྱི་ལོགས་ཀྱིས་ང་ཚོ་གི་གཏོར་བཤིག་ཐུབ་ཀྱི་མ་རེད། བྱས་ཙང་ང་ཚོ་ང་རང་ཚོ་རང་གིས་ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དང་། འདི་ངེས་པར་དུ་ཐུགས་ལ་བཅངས་དགོས་ཡ་ཅིག་རེད་ཤག་བྱས་ནས། འདི་འདྲ་ཅིག་ཞུས་ན་དྲན་སོང་། ད་ཨ་ནི་འདི་དང་སྦྲགས་ནས་འདི་བྱས་ལ་ད་ང་ཚོ་ལས་འགུལ་སྤེལ་ཡ་དེ་རེད། ལས་འགུལ་སྤེལ་ཡ་དེ་ད་ལྟ་བཀའ་ཤག་གི་གསུང་འཕྲིན་ནང་ལ་བརྡ་ལན་གྱི་གསུང་འཕྲིན་ནང་ལ་འདུག་ཝི་ཊེག་ཟེར་ན་ད་གང་ལྟར་ང་ཚོ་དང་བླངས་ཀྱི་ཞུ་གཏུག་ལས་འགུལ་ཟེར་ཡ་དེ་རེད་བ། འདི་གི་གཞི་རྒྱ་དེ་ག་འདྲས་སྤེལ་དགོས་ཀྱི་འདུག་འདི་གི་ལམ་ནས་ད་ང་ཚོ་འདུག་བྱས་ནས་རྡོག་རྩ་གཅིག་སྒྲིལ་ཟེར་དུས་རིལ་རིལ་བྱས་ནས་སོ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 ་གི་ནས་རང་མགོ་གང་ཐོན་བྱེད་ཡ་གི་གལ་མ་རེད་བ། དོན་དག་ཐོག་ཏུ་དེ་ང་ཚོ་ལས་འགུལ་སྤེལ་དགོས་ཀྱི་རེད། ལས་འགུལ་སྤེལ་བའི་སྐབས་དེ་ལ་ཨ་ནི་ལས་འགུལ་ཕྱིན་ནས་ཕྱི་ལོགས་ཕྱིན་ནས་སྐད་འབོད་སྒྲ་རྒྱབ་པ་གཅིག་གིས་འགྲིག་མི་འདུག་འབོད་སྒྲ་རྒྱབ་ཡ་དེ་ག་རེ་ཟེར་ན་ང་ཚོ་ཨ་ནི་ནམ་རྒྱུན་གྱི་འབོད་སྒྲ་རྒྱབ་དགོས་ས་ལ་རྒྱབ་ཡ་རེད། འདུ་འཛོམས་བྱེད་དགོས་ས་ལ་བྱེད་དགོས་ཡ་རེད། ཞུ་གཏུག་བྱེད་ཡ་གི་ལས་འགུལ་ཅིག་ག་འདྲས་སྤེལ་དགོས་རེད་ཟེར་ན། ཞུ་གཏུག་སྤེལ་མཁན་དེ་གི་དེ་ཚང་མས་གི་དངོས་གནས་ང་ཚོ་རིམ་པས་གི་བཀའ་ཤག་གི་ལམ་སྟོན་ཅིག་ད་ཡོང་གི་རེད་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ཆོས་རིག་གཞུང་ལྷག་པར་དུ་རྒྱལ་རབས་ལོ་རྒྱུས་འདིའི་གི་ལས་ཀྱི་ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་དེ་གི་དེ་ཆ་ཚང་བའི་གི་ཨ་ནི་ག་ལ་གང་འཚམ་ཅིག་མཁྱེན་པའི་གི་ཐོག་ནས་ཨ་ནི་ཞུ་གཏུག་བྱེད་ས་གི་ཡུལ་དེ་ལ་ཏག་ཏག་ཞུ་ཐུབ་པ་དང་དེ་འདྲ་བྱེད་ཡ་གི་ལས་འགན་ཅིག་ང་ཚོ་ད་གཟབ་གཟབ་གནང་དགོས་ཡ་གི་དུས་ཚོད་ཤར་གི་འདུག་དེ་ཨ་ནི་རིམ་པས་དེ། དེ་འདྲ་ཅིག་དྲན་སོང་། འདུག་བྱེད་དུས་ད་ངས་སྐར་མ་2་སོང་བྱས་དགོངས་པ་རེད་དེ། ངས་ད་ཡང་ཕལ་ཆེར་རིང་པོ་ཞིག་ཆགས་འགྲོ་གི་འདུག་དེ་འདྲ་ཞིག་སྒང་ལ་བཞག་བཞག་ཡིན། འདི་རིང་པོ་ཅིག་ཆགས་སོང་། དགོངས་པ་མེད་པ་ཞིག་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་མཆོག་གིས་གསུང་བཤད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་ལྟ་འདིའི་རྗེས་ལ་ཡ་བོད་རིགས་མི་མང་གི་ཟློས་གར་ནས་གཞས་སྣ་གཟིགས་འབུལ་གནང་རྒྱུ་ཡིན། ཧ་ལོ། མི་མང་ཟློས་གར་ཕྱོགས་ནས་གཞས་སྣ་གཟིགས་འབུལ་གནང་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།